ནི་ད་རྒྱལ་ཕྱི་ནང་གང་ས་ལ་བཞུགས་མཁན་གྱི་ང་རང་ཚོ་གི་བོད་རིགས་སྤུན་ཟླ་ལྷན་རྒྱས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་ང་རང་ཚོ་ད་ལོ་ཕལ་ཆེར་ལོ་15་ཡི་ནང་ལ་ཡ་ང་ཚོ་འོས་བསྡུ་འགྲོ་དུས་ཙམ་པ་ལ་ཡ་ང་ཚོ་བོད་རིགས་སྤུན་ཟླ་ལྷན་རྒྱས་ཀྱི་ཉམས་མྱོང་ཞེ་པོ་ཅིག་བསགས་ཡོད་རེད་བསམ་འདུག་ངེས་ཀྱི་ར། ཉམས་མྱོང་ག་རེ་བསགས་ཡོད་ལབ་ན། ང་རང་ཚོ་ནང་ལོགས་ལ་ཡ་ནི་ག་ཚོད་ནང་ལོགས་སྡུག་རུས་བྱས་པ་ཡིན་ན་ཡ་ནི་ན་ཚ་དེ་ང་ཚོ་ཚང་མ་གཅིག་པ་ཆགས་ཀྱི་ཡོད་ཅོག་འདྲ་བོ་ཅིག་ཏུ་མཐོང་ཐུབ་པ་བྱས་ནས་ད་ལོ་གི་འོས་བསྡུ་འགྲོ་ཡ་དེ་ལ་ཡ་ང་ཚོ་གི་ད། སྔོན་མ་ཡིན་ན་ང་ཚོ་ལ་ཚང་མ་ལ་ཁག་ཡོད་མ་རེད་རོ། ཁག་མེད་རྒྱུ་གི་རྒྱུ་མཚན་དེ་ག་ལབ་ན་ང་ཚོ་དམངས་གཙོ་གསར་པ་གསར་རྐྱང་རེད། གོང་ས་མཆོག་གིས་ཨ་ནི་ང་ཚོ་ལ་དམངས་གཙོ་འགལ་བ་ཆ་ཚང་མ་གནང་ནས་2011་ལོ་ཆ་ཚང་ཨ་ནི་ང་རང་ཚོ་བོད་རིགས་སྤུན་ཟླ་ལ་དམངས་གཙོ་གི་ཨ་ནི་འགལ་བ་ཆ་ཚང་དེ་ང་ཚོ་ལ་མ་གནང་ནས་2011་ནས་གནང་ནས་བྱས་ནས་ཨ་ནི་ད་ལོ་2025་བར་དུ་ང་ཚོ་དམངས་གཙོ་དཔེ་ཆུང་ཆུང་རེད་ར། དམངས་གཙོ་དཔེ་ད་འདི་རེད། ད་ག་ལབ་དགོས་རེད། དམངས་གཙོ་གསར་པ་རེད་ར། ང་ཚོ་མི་ཚང་མ་གིས་དམངས་གཙོ་ལབ་ཅིག་ཧ་གོ་དགོས་རེད་མ་གཏོགས་ང་ཚོ་དམངས་གཙོ་གོ་རྟོགས་ཞེ་དྲག་ཡོད་མ་རེད་ར། མི་ཚང་མ་ལ་ང་རང་བཅས་པའི་ཚང་མ་ལ་ང་ཚོ་ཚང་མ་ལ་གོ་རྟོགས་མེད་དུས་ཙམ་པ་ལ་ང་ཚོ་གི་ནང་ལོགས་ལ་རྡུང་རེས་བྱས། ཨ་ནི་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་བྱས། ཕྱོགས་རིས་བྱས། ཨ་ནི་ད་ལྟ་ང་ཚོ་གནས་སྟངས་འདི་ག་འདྲ་ཆགས་བསྡད་ཡོད་མིན་ཚང་མ་དེ་ང་རང་ཚོ་བོད་རིགས་སྤུན་ཟླ་ལྷན་རྒྱས་ཀྱིས་མཁྱེན་གནང་དགོས་རེད་ར། ང་ཚོ་ད་ལྟ་གནས་སྟངས་དཔེ་ཐོག་སྐྱོ་པོ་ཆགས་བསྡད་ཡོད་རེད་ར། དྲང་པོ་བཤད་ན། ང་ཚོ་གི་བོད་རིགས་སྤུན་ཟླ་ནང་ལོགས་ལ་མཐུན་སྒྲིལ་མེད་པ་དང་ང་རང་ཚོ་ནང་ཁུལ་ནང་ལ་ཡང་རྙོག་དྲ་ག་འདྲ་ལྷག་ཡོད་མེད་དེ་ག་ཚང་མ་ང་ཚོ་ཚང་མས་ཀྱིས་མཁྱེན་དགོས་རེད་ར། དེ་ཡིན་དུས་ཙམ་པ་ལ་ཡང་དེ་ག་ཚང་མ་དེ་ཨ་ནི། ད་མ་ཡོང་ཡ་བཟོ་ཡ་ལ་ཡ་ང་ཚོ་གི་ད་ངའི་བསམ་པ་ལ་ཡ་ང་ཚོ་འགོ་ནས་མ་ཨ་ནི་སོན་བཏང་རོགས་བྱེད་ཞུ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་འདུག་ར། གང་ལ་གང་ལ་ཞུ་མཁན་རྣམ་པ་དེ་ཡ་ཡིས་ཨ་ནི་ང་ཚོ་ལ་ཨ་ནི་ཁོང་ཚོ་ལ་ཐུགས་ཁུར་རྒྱ་ཆེན་པོ་བཞེས་རོགས་བྱོས་ལབ་ཡ་དེ་ལ་གནད་འགག་ཅིག་ཐུག་གི་འདུག་བསམ་གི་འདུག་ར། རྒྱུ་མཚན་ག་རེ་ཡིན་ཟེར་ན་ང་ཚོ་གི་ཨ་ནི་བོད་པའི་སྤྱི་ཚོགས་ཀྱི་རྙོག་དྲ་འདི་དང་པོ་དང་པོ་སྒང་ནས་མ་བཟོ་ན་ལེགས་འདུག་ག་དུས་ཡིན་ནའི་ཡ། འོན་ཏེ་ཡིན་དུས་ཙམ་པ་ལ་ཡ་སྒང་ནས་མ་བཟོ་ན་ལེགས་འདུག་ཡ་ལབ་དུས་ཙམ་པ་ལ་ཡང་ལམ་སང་བོད་པ་དེ་ཚོ་གོ་བ་སྡུག་ཅག་ཅིག་ལེན་བྱས། ཨ་ནི་ལམ་སང་སྒང་ནས་ལབ་དུས་ཙམ་པ་ལམ་སང་གོང་ས་མཆོག་ལ་ལབ་དགོས་ས་རེད་བསམ་གི་འདུག་བ། དེ་རྩ་བ་ཉིད་ནས་མ་རེད་ད། ང་ཚོ་གི་གོང་ས་མཆོག་མིན་པའི་གི་ད་ང་ཚོ་དམངས་གཙོ་ཆགས་ནས་ཨ་ནི་ད་ལོ་15་གི་ནང་ལོགས་ལ་ཡ་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རྙོག་དྲ་བཟོ་དེ་ངས་དེ་ཡ་དེ་ང་རང་ཚོ་གི་འོས་བསྡུ་བྱས་ནས་འཕེན་བཞག་ཆོག་གི་ཨ་ནི་ད་ལྟ་དབུ་ཁྲིད་རྣམ་པ་དེ་ཡ་ལ་འགན་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་དབུ་ཁྲིད་རྣམ་པ་དེ་ཡ་ཡིས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཡ་ཅིག་སྐད་ཆ་འདྲ་མི་འདྲ་དེ་འདྲ་ཁ་ནས་ག་རེ་ཡོང་ཡོང་དེ་འདྲ་བཤད། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཡ་ད་གུ་རུ་གུ་རུ་དེ་འདྲ་བཟོས། ཨ་ནི་དཔེ་ཆ་ཆ་བཞག་ན་ད་ལྟ་ང་ཚོ་གི་ད་ལྟ་ད་དུང་སྲིད་སྐྱོང་སྤེན་པ་ཚེ་རིང་འདྲ་བོ་ཡིན་པ་ཡིན་ན། ད་སྐད་ཆ་གནད་འགག་ཅིག་ག་རེ་བཤད་ཡོད་ལབ་ན་ཨ་ནི་ག་ལབ་དགོས་རེད། ཁམས་པ་ཀླད་སྟོང་ལས་ལབ་པ་རེད། ད་ཡིན་ན་ཀྱང་ཁོ་གི་ཁམས་པ་དང་ཨ་མདོ་གཉིས་ཆ་ལ་ལབ་ཡིན། ད་ཨ་དྲན་པ་བརྗེད་བཞག་ལབ་ར། ཧ་ལབ་ཅིག་ཨ་དྲན་པ་བརྗེད་སོང་ལབ་ར། དེ་ག་གནད་འགག་ཆེན་པོ་ཞེ་པོ་རེད། ད་ང་ཚོ་དམ་པ་ད་ལྟ་གནད་འགག་མཐོང་གི་མ་རེད། ང་ཚོ་གི་དབུ་ཁྲིད་དེ་ཚོ་གི་གནད་འགག་ག་རེ་ང་རང་སྤྱི་ཚོགས་ནང་ལ་ཡ་ཨ་ནི་གནད་འགག་དང་གནད་འགག་ག་རེ་ལ་ཨ་ནི་བཟོ་གི་ཡོད་མེད་དེ་ང་ཚོ་གི་མཁྱེན་གྱི་མི་འདུག་ར། དེ་ག་དེ་ཏོག་ཙམ་ཅིག་རྒྱ་ཆེན་པོ་ང་ཚོ་གི་ཐུགས་འགན་རྒྱ་ཆེན་པོ་བཞེས་ཐུབ་པ་ཡིན་ན་དེ་ག་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་རེད་ཞུ་བ་ཡིན་ར། ད་ད་ག་ནང་བཞིན་གྱི་ང་རང་ཚོ་གི་ཨ་ནི། ངེད་ཀྱི་གནད་འགག་ཆེ་ཤོས་འདི་ག་རེ་ཡིན་ལབ་ན། ད་རེས་ཨ་ནི་ང་ཚོ་གི་གོང་ས་མཆོག་མཇལ་ཁ་བཏང་མ་བཏང་ལབ་ཡ་འདི་ཨ་ནི་ད་དུང་སང་བོད་པའི་སྤྱི་ཚོགས་ནང་ལ་ཡ་ཧང་སང་ཡ་གི་ཐོ་སྐྱོ་བོ་ཅིག་ཆགས་བསྡད་འདུག་ང་ཚོ་གི་ཨ་ནི་གནད་ཡོད་མི་སྣ་ད་ལྟ་བདེ་སྲུང་ལས་ཁུངས་ཡིན་ན་འདྲ་འདུག་ཨ་ནི་ད་ལྟ་ནང་བཞིན་གྱི་ང་ཚོ་འཛིན་སྐྱོང་བཀའ་ཤག་སྐུ་ངོ་སྤེན་པ་ཚེ་རིང་གཙོས་པའི་འཛིན་སྐྱོང་བཀའ་ཤག་དེ་ཡས་ཀྱི་སོ་སོ་གི་ཆབ་སྲིད་ཀྱི་ལྟ་གྲུབ་དང་དེ་འདྲས་མ་མཐུན་པ་ཡིན་ན་ཨ་ནི་མི་དེ་ལ་ཡ་གོང་ས་མཆོག་མཇལ་ཁ་མངགས་ཀྱི་མེད་ལབ་ཡ་འདྲ་བོ། ཡང་མིན་ན་མི་དེ་གིས་ཨ་ནི་སྙན་ངག་ཅིག་བྲིས་བྱས། ཨ་འདི་སྙན་ངག་དེ་འབྲི་སྟངས་དེ་སོ་སོ་སྙན་ངག་ང་ཚོ་དཔེ་ཆ་བཞག་པ་ཡིན་ན་སྙན་ངག་སུས་བྲིས་པ་ཡིན་ན་སོ་སོ་རང་གིས་མ་བྲིས་འགྲེལ་བཤད་རྒྱག་ཐུབ་ཤེས་ཀྱི་མ་རེད་བ། སོ་སོ་རང་གི་སེམས་པ་ནས་ག་རེ་བསམ་པ་དེ་བྲིས་རེད་མ་གཞི་མི་ཕར་ཕྱོགས་དེ་མངོན་ཤེས་ཆེ་མཐོང་གི་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་སྙན་ངག་ག་རེ་བྲིས་པ་ཡིན་ན་ཡ་སྙན་ངག་དེ་གིས་ཨ་ནི་གོང་ས་མཆོག་ལ་མཚན་སྨད་ཞུ་བྱེད་མདོག་མདོག་རེད་བ། རྒྱ་མི་གིས་ཨ་ནི་དངོས་གནས་ཀྱི་རྒྱ་ནག་གཞུང་གི་ནས་ལས་ཀ་བྱས་དེ་ངས་རྒྱ་མི་ཚོགས་པ་དེ་ཡ་དེ་ཨ་ནི་དངོས་གནས་ཁོ་རང་གིས་གོང་ས་མཆོག་མཇལ་ཁ་བཏང་ཡོད་རེད། གོང་ས་མཆོག་མཉམ་དུ་སྐུ་པར་རྒྱག་བསྐྱོན་ཡོད་རེད། ཚང་མ་བྱས་ཡོད་རེད་བ། ཡིན་ན་ཡང་ད་ང་ཚོ་གི་དངོས་གནས་ཀྱི་བསོད་ནམས་ང་ཚོ་གི་ཉམས་པ་སླར་གསོ་གི་ཚོགས་གཙོ་བསོད་ནམས་དང་ཨ་འབྲུག་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ཁོ་རང་ཡིན་པ་ཡིན་ན་དངོས་གནས་ཀྱི་ཁོ་རང་ཚོ་གི་ཕར་གདན་འདྲེན་ཞུས་བྱས་ཅེཀ་རི་པབ་ལིག་གི་བོད་རིགས་ཚོགས་པ་གི་ཨ་ནི་སྐུ་ཚབ་བྱས་བྱས་ཕར་གདན་འདྲེན་ཞུས་བྱས་གཞུག་ལ་ཡང་གོང་ས་མཆོག་མཇལ་ཁ་བཏང་ཡོད་མ་རེད་བ། ད་གནད་འགག་གཙོ་བོ་དེ་ག་པར་ཆགས་ཡོད་ལབ་ན། གོང་ས་མཆོག་མཇལ་ཁ་མ་བཏང་བྱས་དེའི་ནང་ལ་ཕྱོགས་རིས་བྱས་ནས་ཨ་ནི་བཀག་ཡ་ཞིག་འདུག་བ། དེ་ག་དེ་ག་ཨ་ནི་ག་རེ་མཚོན་གྱི་ཡོད་ལབ་ན། ང་རང་ཚོ་གི་ཨ་ནི་གོང་ས་མཆོག་བེད་སྤྱོད་ལོག་པ་བཏང་གི་ཡོད་པ་དེ། དེ་ང་ཚོ་གི་དེ་ནི་གསལ་པོ་མཚོན་ཐུབ་ཀྱི་རེད་ཞུ་ཡ་ཡིན་ར། ཨ་ནི་དེ་ཡིན་དུས་ཙམ་པ་ལ་ཡ་ངས་ག་རེ་ཞུ་ཡ་ཡིན་ལབ་ན། ད་རེས་ཨ་ནི་བསོད་ནམས་དང་ཨ་འབྲུག་ཁོ་རང་སྐྱིད་སྡུག་ལངས་བྱས་ཁོ་རང་སྐྱིད་སྡུག་གི་འབོད་སྒྲ་ནང་ལ་ག་རེ་རེད་འདུག་ལབ་ན། ང་སྐྱིད་སྡུག་ལངས་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ཟེར་བ་ཡིན་ན། ངས་ང་རང་ཚོ་བོད་པ་གི་ནང་ལོགས་ལ་མཐུན་སྒྲིལ་དང་ཨ་ནི་བོད་པ་དེ་ཚོ་ཕར་ཚུར་ཨ་ནི་གོ་རྟོགས་སྤེལ་ཡ་དང་ཕན་ཚུན་བོད་པ་ནང་ལོགས་ལ་ཡ་ཨ་ནི་ཅིག་དྲང་པོ་དང་བདེན་པ་བྱས་འགྲོ་ཡ་གི་ལམ་ཁ་ཆེ་ཤོས་དེ་འཚོལ་གྱི་ཡིན་གསུངས་གནང་གི་འདུག་བ། དེ་ལ་ཡ་ང་རང་ཚོ་གི་རྒྱབ་སྐྱོར་རྣམ་པ་དེ་ག་ཡིན་གཅིག་མ་གཅིག་ཁོང་ལ་རྒྱབ་སྐྱོར་བྱེད་དགོས་ཡ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད་ར། རྒྱབ་སྐྱོར་བྱེད་དགོས་ཡ་གལ་ཆེན་པོ་ག་རེ་བྱས་ནས་ཆགས་ཀྱི་ཡོད་ལབ་ན། གལ་སྲིད་བསོད་ནམས་ཨ་ནི་ཐག་ད་རེས་མཇལ་ཁ་མ་ཐོབ་པ་ཡིན་ན་ང་ཚོ་གི་བདེན་པ་དང་དྲང་པོ་ལ་ཡ་ཨ་ནི་མཇལ་ཁ་མེད་པ་དེ་སྟོན་གྱི་ཡོད་རེད། ག་ཅི་ལབ་ན་བསོད་ནམས་ཨ་ནི་ཐག་གིས་གོང་ས་མཆོག་ལ་མཚན་སྨད་ཞུས་ཡོད་མ་རེད། གོང་ས་མཆོག་ལ་མཚན་སྨད་ཞུ་མཁན་མི་ལ་རང་བཙན་གྱིས་ཞུས་ཡོད་རེད་ར། གོང་ས་མཆོག་ལ་ཡ་ཁོང་ཚོ་གིས་གོང་ས་མི་ལ་རང་བཙན་ལ་དཔའ་བོ་ལབ་ཀྱི་ཡོད་རེད། ད་ལྟ་མི་ནི་སོ་ཊ་ལ་བསྡད་མཁན་གྱི་ད་ལྟ་བསོད་ནམས་རྡོ་རྗེ་ལབ་ཡ་དེ་ལྐོག་ཟ་རུལ་སུངས་བྱས་མི་ལ་པེ་ཤག་གཡར། ག་ལབ་དགོས་རེད། ད་དུང་ཨ་ནི་ཕར་ཕྱོགས་ལ་ཡ་ཨ་ནི་སོ་སོ་གི་སྐྱེ་དམན་རྫོགས་བྱས་བཙོན་ཁང་ནང་བསྡད་དུས་ཙམ་པ་ལ་ཡ་དེ་ལ་ཁོང་ཚོ་གིས་ཨ་ནི་མཁས་དབང་ལབ་ཀྱི་ཡོད་རེད་ར། སྤྱིར་བཏང་བྱས་ན་ཁོང་ཚོ་ང་ཚོ་ལས་བྱེད་བཤད་ཡ་འདོད་པ་མེད་པ། ཡིན་ན་ཡང་གནས་སྟངས་དེ་ག་དེ་ག་རེ་ཆགས་ཡོད་ལབ་ན་ང་ཚོ་སྤྱི་ཚོགས་ཏོག་ཙམ་རུལ་ཚར་བའི་གི་གནས་སྟངས་ཆགས་བསྡད་ཡོད་རེད་ར། དེ་ཡིན་དུས་ཙམ་པ་ལ་ང་ཚོ་གི་ད་ལོ་བསོད་ནམས་ཨ་ནི་ཐག་ཨ་ནི་ སྤྱི་འཐུས་ལ་ཁོ་རང་སྤྱི་འཐུས་ལ་ལངས་དགོས་ཡ་གི་རྒྱུ་མཚན་དང་ཨ་ནི་ལངས་ནས་ཁོ་རང་ལ་ཡ་ཨ་ནི་ཐོབ་དགོས་ཡ་གི་ཨ་ནི་གནད་འགག་དེ་ག་ཚོད་ཆགས་ཀྱི་ཡོད་མེད་འདི་ང་རང་ཚོ་རྒྱབ་སྐྱོར་རྣམ་པ་དང་ང་རང་ཚོ་བོད་རིགས་སྤུན་ཟླ་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་རིས་མེད་ཅོག་དང་དངོས་གནས་བོད་རིགས་སྤུན་ཟླ་ཅིག་ཚང་མ་ལ་གཅིག་མཚུངས་ལྟ་ཐུབ་མཁན་འདི་གས་ཀྱི་ཨ་ནི་གཟིགས་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཞུ་ཡ་ཡིན་ར། དེ་ཡིན་དུས་ཙམ་པ་ལ་ཡ་ཁྱེད་རྣམ་པ་འདི་གས་ཀྱི་བསོད་ནམས་ཨ་ནི་ཐར་ལ་ཡ་རྒྱབ་སྐྱོར་གནང་ཡ་དེ་ཡུ་རོབ་ནས་དམིགས་བསལ་གྱི་ཡུ་རོབ་ནས་བཞུགས་མཁན་གྱི་ང་རང་ཚོ་གི་བོད་རིགས་སྤུན་ཟླ་འདི་གས་ཀྱི་བསོད་ནམས་ཨ་ནི་ཐར་ཐོབ་པ་ཡིན་ན་ང་ཚོ་གི་ད་རེས་དྲང་བདེན་དང་ཨ་ནི་ང་ཚོ་གི་དྲང་པོ་དང་ཨ་ནི་བདེན་པ་ཨ་ནི་ལྷག་བསམ་རྒྱལ་ཞེན་དེ་གས་ལ་ཡ་ལམ་ཁ་ཡོད་པ་ཅིག་སྟོན་གྱི་རེད་ཞུ་ཡ་ཡིན་ར། གལ་སྲིད་དེ་ཐོབ་མ་ཐུབ་པ་ཡིན་ན་ང་ཚོ་གི་དེ་གི་རྟགས་མཚན་དེ་ཁོང་ཚོ་ལ་སྟོན་ཐུབ་ཀྱི་མ་རེད་ཞུ་ཡ་ཡིན་ར། དེ་ཡིན་དུས་ཙམ་པ་ལ་བསོད་ནམས་ཨ་ནི་ཐར་ཡིན་གཅིག་མ་གཅིག་གི་ད་རེས་ཨ་ནི་ཡུ་རོབ་ཀྱི་སྤྱི་འཐུས་ལ་གདམ་ཐུབ་དགོས་པ་འདི་ང་ཚོ་གི་གནད་འགག་ཆེན་པོ་ཞེ་པོ་ཅིག་ཨ་ནི་འདུག་སེ་ཆགས་ཀྱི་འདུག་ཞུ་ཡ་ཡིན་ར། ད་ག་ནང་བཞིན་གྱི་ད་ང་རང་ཚོ་ལོ་མང་པོ་ཅིག་རིང་ལ་ཡ་ངས་བསམ་བློ་མང་པོ་བཏང་ཡིན་ར། དེ་ཡིན་དུས་ཙམ་པ་ལ་ངས་ག་རེ་བསམ་སོང་ལབ་ན་སྤྱིར་བཏང་བྱས་ན་ང་ཚོ་སྲིད་སྐྱོང་སུ་ཐོབ་པ་ཡིན་ན་ཁྱད་པར་མི་འདུག་བསམ་གྱི་བ་ངས་ཀྱི། ཡིན་པ་ཡིན་ན་ཀྱང་ད། སྐུ་ངོ་ད་ལྟ་ད་དུང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་འདྲ་བོ་ཡིན་པ་ཡིན་ན་ཁོ་རང་གི་ཨ་མདོ་དང་ཁམས་པ་གཉིས་ཀ་བོད་པ་མ་རེད་ལབ་བྱས་བོད་ནང་གི་བོད་མི་མང་པོ་ཅིག་ལ་ཡང་བློ་ཕམ་དང་བོད་ནང་གི་བོད་མི་མང་པོ་ཅིག་ལ་ཡང་སེམས་ཁུར་ནང་ལ་དོ་ཕོག་བཏང་ཡོད་རེད་ར། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་སྲིད་སྐྱོང་གསར་པ་ཅིག་མ་རག་པ་ཡིན་ན། སྲིད་སྐྱོང་གསར་པ་ཅིག་ཡང་སླེབས་མ་ཐུབ་པ་ཡིན་ན་བོད་ནང་གི་བོད་མི་སེམས་ཤུགས་ཆག་ཚར་བ་ཡིན་ན་ང་ཚོ་གི་བཙན་བྱོལ་ནང་ལ་ག་ཚོད་ཀྱི་མི་དགོས་ག་ཚོད་ཕར་བསྡད་པ་ཡིན་ན་ཡང་ཨ་ནི་ཏག་ཏག་བསྡད་ཡོད་མ་རེད་ཞུ་བ་ཡིན་ར། དེ་ཡིན་དུས་ཙམ་པ་ལ་ཡང་ད་ལྟ་ད་དུང་གི་སྲིད་སྐྱོང་སྤེན་པ་ཚེ་རིང་འདྲ་བོ་ཡིན་པ་ཡིན་ན་ད་ཁམས་པ་དང་ཨ་མདོ་གཉིས་ཀ་བོད་པ་མ་རེད་ལབ་རེད། ད་ག་ནང་བཞིན་གྱི་ཨ་ནི་ད་ཆོལ་ཁ་ཞེ་དྲག་པ་ཅིག་ལ་ང་ཚོ་གི་ཆོལ་ཁ་ཆོས་ལུགས་འཐེན་འཁྱེར་བྱས་ནས་ཆོལ་ཁ་ཞེ་དྲག་པ་ཅིག་ལ་ཡང་མཉམ་ཞུགས་ཞེ་དྲག་བཤད་རེད། ཁྱོད་རྣམ་པས་མཁྱེན་གསལ་རེད་འདི་ཡོད། ངས་ཕལ་ཆེར་བཤད་མ་དགོས་ཐོག་ལ་ན་ཁྱོད་རྣམ་པས་མཁྱེན་གྱི་རེད། ཆོལ་ཁ་ཞེ་དྲག་པ་ཅིག་ལ་ཡང་ཨ་ནི་རྦད་དེ་གཞི་མེད་ཀྱི་སྐྱོན་བརྗོད་བཟོ་ཡ་དང་ཆོལ་ཁ་ཞེ་དྲག་པ་ཅིག་ལ་ཡང་འཐེན་འཁྱེར་བྱས་ནས་ད་ད་ལྟ་ང་རང་ཚོ་བོད་པ་གི་ཨ་ནི་འཆམ་མཐུན་ལ་ཡ་དེ་གནས་སྟངས་ག་འདྲ་ཆགས་བསྡད་འདུག་རེད་བ། ད་སྐུ་ངོ་སྐལ་རྡོར་འདྲ་བོ་ཆ་བཞག་པ་ཡིན་ན་དངོས་གནས་ཀྱི་ཁོ་རང་གི་གཞན་གྱི་ཞེ་དྲག་གསུང་མ་དགོས་ངེས་ཀྱི་རེད་བ། དངོས་གནས་ཀྱི་ཕྱག་ལས་ཏག་ཏག་གནང་ཐུབ་མཁན་ཨ་ནི་ང་ཚོ་བོད་ཆོལ་ཁ་གསུམ་ལ་ཆོལ་ཁ་དབྱེར་མེད་ཆོས་ལུགས་དབྱེར་མེད་ཨ་ནི་ཁོ་རང་གི་དངོས་གནས་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་ལ་སྒྲིལ་ཐུབ་མཁན་གྱི་ཨ་ནི་སྐུ་ངོ་སྐལ་རྡོར་ཅིག་ཆགས་ཡོད་རེད་བ། དེ་རྒྱུ་མཚན་གཉིས་ལ་བརྟེན་ནས་བཤད་ཀྱི་ཡིན་རེད་བ། ཁོ་རང་ཡིན་པ་ཡིན་ན་ཁོ་རང་གི་པཱ་ལགས་འདི་ཨ་ནི་མདོ་སྟོད་སྤྲུལ་ན་མ་དར་རེད། ཨ་ནི་ཁོ་རང་གི་ཨ་མ་ལགས་འདི་ཨ་ནི་དབུས་གཙང་སྤྲུལ་ན་མ་དར་བ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ཁོ་རང་གི་ཨ་ནི་ཁོ་རང་གི་མི་ཁོ་རང་ལ་སྤྱིར་བཏང་གི་ཅིག་ཞེན་ཁོག་ལབ་ཡ་འདྲ་བོ་འཐེན་འཁྱེར་ལབ་ཡ་དེ་འདྲས་འདི་ཁོ་རང་ལ་ཨ་ནི་རྩ་བ་ནས་མེད་མཁན་གྱི་མི་ཅིག་རེད་ར། སྐུ་ངོ་སྐལ་རྡོར་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་སྐུ་ངོ་སྐལ་རྡོར་དེ་གལ་སྲིད་ང་ཚོ་གི་སྲིད་སྐྱོང་ལ་ཡ་འོས་ལ་ཡ་སླེབས་ཐུབ་པ་ཡིན་ན། དེ་ག་རེ་ཆགས་ཡོད་ལབ་ན་ང་ཚོ་བོད་པ་ད་ལྟ་བཙན་བྱོལ་ནང་ལ་ཡོད་པའི་སྦ་ར་གང་དེ་ཨ་ནི་རྡོག་རྩ་གཅིག་སྒྲིལ་བྱས་ནས་འགྲོ་ཐུབ་ཡ་ལ་ཡ་ཨ་ནི་དངོས་གནས་ཀྱི་ཨ་ནི་དེ་ཡོད་རེད། ག་ལབ་དགོས་རེད། ང་ཚོ་ལ་ཡ་ཨ་ནི་གོ་སྐབས་ཡོད་རེད་ཟེར་བ། གལ་སྲིད་སྐུ་ངོ་སྐལ་རྡོར་ཡ་ཐོབ་མ་ཐུབ་པ་ཡིན་ན་ང་ཚོ་བོད་པ་ད་ལྟ་ད་ང་ཚོ་གོང་ས་མཆོག་བཞུགས་ཡོད་རེད། གོང་ས་མཆོག་དུས་ཙམ་པ་ལ་ཡ་ཚང་མ་གིས་གོང་ས་མཆོག་གི་ཞལ་ལ་གཟིགས་བྱས་གལ་ལབ་གི་མ་རེད་ད། ང་ཚོ་བོད་པ་ཡང་བསྐྱར་སྤྱི་མཐུན་ཡོང་ཡ་ལ་དཔེ་མ་སྲིད་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ད་ལྟ་ང་ཚོ་གི་དངོས་གནས་ཀྱི་བོད་པའི་གི་ཨ་ནི་ང་རང་བཙན་བྱོལ་གྱི་ནི་མི་སྦ་ར་གང་དེ་ནང་ལ་ཡ་ཕྱོགས་ཞེན་དང་ཕྱོགས་ལྷུང་མེད་པ། ང་རང་ཚང་མ་རྡོག་རྩ་གཅིག་སྒྲིལ་འགྲོ་ཐུབ་ཡ་ལ་ཡ་ད་ལྟ་ང་རང་ཚོ་སྤྱི་འཐུས་སྲིད་སྐྱོང་ཡོད་ན་མེད་ན་ཨ་ནི་ད་ད་ལྟ་སྲིད་སྐྱོང་ཨ་ནི་སྐུ་ངོ་སྐལ་རྡོར་ལགས་ཆགས་ཀྱི་ཡོད་རེད། ད་ག་ནང་བཞིན། མ་གཅིག་གིས་ཨ་ནི་ང་ཚོ་སྤྱི་འཐུས་བསོད་ནམས་དང་ཨ་འབྲུག་ཐོབ་དགོས་རེད་ད། དེ་མ་ཐོབ་པ་ཡིན་ན་ང་ཚོ་གི་ད་ལྟ་བར་དུ་དྲང་བདེན་དང་ལྷག་བསམ་བཤད་པའི་ཚང་མ་དེ་འཕྲོ་བརླག་འགྲོ་གི་རེད་ད། ག་ཅི་ལབ་ན་ང་ཚོ་གཞུག་ལ་ཡ་ང་ཚོ་གི་ཡང་བསྐྱར་ཤོད་ཚོགས་ནང་ལ་འདུན་པ་བཏོན་ནས་སྐད་ཆ་བཤད་མཁན་རག་གི་མ་རེད་ད། དྲང་བདེན་དང་ལྷག་བསམ་བྱས་ནས་སྐད་ཆ་བཤད་མཁན་རག་གི་མ་རེད་ད། བསོད་ནམས་ཨ་ནི་ཐང་འདྲ་བོ་ཡིན་ན་ཡུ་རོབ་ཀྱི་སྤྱི་འཐུས་ལ་ཐོབ་མ་ཐུབ་པ་ཡིན་ན། རྒྱུ་མཚན་ག་རེ་རེད་ན་བསོད་ནམས་ཨ་ནི་ཐང་ད་ལྟ་ཁོ་རང་གི་དྲང་བདེན་དང་རྒྱལ་ཞེན་ལྷག་བསམ་མཐུན་སྒྲིལ་བྱས་ནས་སྐད་ཆ་བཤད་དུས་ཙམ་པ་ལ་ཡ་ཁོ་ཚོ་གི་བསོད་ནམས་ཨ་ནི་ཐང་ལ་ཡ་གོང་ས་མཆོག་གི་མཇལ་ཁ་བཀག་རེད་ད། དེ་དྲན་པ་བརྗེད་རྒྱུ་ཡོད་མ་རེད་ད། ང་ཚོ་མི་མང་ལྷན་རྒྱས་ཀྱིས་རྩ་བ་ཉིད་ནས་དྲན་པ་བརྗེད་རྒྱུ་ཡོད་མ་རེད་ད། དེ་གཅིག་བྱས། ད་ག་ནང་བཞིན་གྱི་སྐུ་ངོ་སྐལ་རྡོར་འདྲ་བོ་ཅིག་ཡང་ཨ་ནི་ང་ཚོ་གི་ད་བཙན་བྱོལ་གཞུང་གི་ཨ་ནི་སྲིད་སྐྱོང་ལ་སླེབས་པ་ཡིན་ན་ང་ཚོ་ཡང་བསྐྱར་ང་རང་ཚོ་གི་བཙན་བྱོལ་གཞུང་ལ་ཡ་ད་ཚ་ཚ་འུར་འུར་བྱས་ནས་ཨ་ནི་དངོས་གནས་ཀྱི་དཔེ་དུ་ཕྱི་ལོགས་ལ་ཕྱི་རྒྱལ་ཁབ་དང་ན་དེ་གའི་ནང་ལ་འགྲོ་བ་ཡིན་ན་ཡང་ང་ཚོ་གི་ཨ་ལས་ང་ཚོ་ད་རེས་སྐུ་ངོ་སྐལ་རྡོར་དེ་སྤོབས་པ་མཐོ་པོ་སྒང་ནས་ངམ་ཡ་ཡོད་ད། ག་ཅི་ལ་ངམ་ཡ་ཡོད་ལབ་ན་ཨ་ལས་ང་ཚོ་ལ་དབུ་ཁྲིད་བཟང་པོ། ང་ཚོ་བོད་མི་སྦ་ར་གང་བཙན་བྱོལ་གྱི་ནང་ལ་ཡ་བོད་མི་ཁྲི་གཅིག་ཡོད་རྒྱུ་སྦ་ར་གང་དེ་ཨ་ནི་རྡོག་གཅིག་ཏུ་བསྒྲིལ་ནས་འགྲོ་ཐུབ་མཁན། ཨ་ནི་ང་ཚོ་ལ་ཡ་བཙན་བྱོལ་ནང་ཡོད་རྒྱུ་གི་མི་དེ་ཚོ་ཚང་མ་ཨ་ནི་རྡོག་རྩ་གཅིག་སྒྲིལ་བྱས་ནས་འགྲོ་ཐུབ་མཁན། ཨ་ནི་རྦད་དེ་ཕྱི་ལོགས་ལ་སྐད་ཆ་བཤད་ནས་ཀྱི་དྲང་བདེན་ལྷག་བསམ། ཨ་ནི་ང་ཚོ་གི་བོད་སྤྱི་པ་ལ་རྒྱལ་ཞེན་ཡོད་རྒྱུ་ཅིག་ཐོབ་པ་ཡིན་ན་ང་ཚོ་ཚང་མ་ལ་དགོས་ཡ་དེ་རེད་བ། ད་གལ་སྲིད་ད་ལྟ་ད་དུང་གི་སྲིད་སྐྱོང་སྤེན་པ་ཚེ་རིང་ད་ལྟ་ཡ་སླེབས་པ་ཡིན་ན་ཁོ་རང་ད་ལྟ་ངས་སྔོན་མ་ག་རེ་བསམ་གྱི་ཡོད་ལབ་ན་ར། ཁྱེད་རྣམ་པ་ལ་ངས་སྔོན་མ་ག་རེ་བསམ་གྱི་ཡོད་ལབ་ན། སྔོན་མ་ངས་ག་རེ་བསམ་གྱི་ཡོད་ལབ་ན། ཨ་ལས་ད་དངོས་གནས་ད་ལྟ་བར་དུ་ཨ་ནི་ད་ལོ་10་རིང་ག་ལ་སྲིད་ཟུར་བློ་བཟང་སེང་གེ་གིས་ཨ་ནི་ཁོ་རང་གི་སྲིད་སྐྱོང་གི་ཕྱག་ལས་ཧང་སང་ཡ་ཡག་པོ་གནང་དང་ཁོང་ཚོ་ཚང་མ་གིས་སྲིད་ཟུར་ལ་ཕྲག་དོག་དང་ང་རྒྱལ་དང་ཨ་ནི་ཁོ་རང་ད་ག་ནང་བཞིན་གྱི་ད་ཡར་ཕྱོགས་སྒང་ལ་བསྡད་མཁན་དེ་ཚོ་གིས་ཨ་ནི་སྲིད་ཟུར་ཡང་ཨ་ནི་སྲིད་སྐྱོང་ལ་བསྐོ་དུས་ཙམ་པ་ལ་ཡ་ཨ་ནི་སྲིད་སྐྱོང་ག་འདྲས་ཅིག་བྱེད་ཀྱི་ཡོད་མེད་དེ་ཧ་གོ་ཡོད་མ་རེད་པ། ད་སྲིད་ཟུར་བློ་བཟང་སེང་གེ་ཡང་སྲིད་སྐྱོང་ལ་བསྐོ་དུས་ཙམ་པ་ལ་ཁོ་རང་གི་དངོས་གནས་ཀྱི་ཁྲིམས་སྒྲིག་གཞི་དམ་པོ་ཞེ་པོ་ཅིག་འོག་ལ་ནས་ཨ་ནི་ང་རང་ཚོའི་དཔལ་འབྱོར་གྱི་ཉམས་ཆག་བཟོ་ཡ་དང་ཨ་ནི་རྦད་དེ་ང་རང་ཚོ་ལ་རོགས་རོགས་དེ་ཚོ་ཡག་པོ་རྒྱག་ཡ་དེ་ག་དེ་མི་མང་ལ་ཁྱབ་བསྒྲགས་བྱེད་ཡ་དམངས་གཙོ་རང་ཐོག་ལ་འགྲོ་རེད་བ། དེ་འགྲོ་དུས་ཙམ་པ་ལ་ང་ཚོ་གི་ད་ལྟ་སྐུ་དྲག་གསར་པ་ལབ་ན་མི་འདུག་ཟུར་པ་ལབ་ན་དེ་ག་དེ་མི་འདུག་དེ་ག་དེ་ཨ་ནི་སྐུ་ངོ་སྲིད་ཟུར་ལ་དགའ་ཡོད་མ་རེད་བ། ད་ག་བྱས་ནས་དགའ་ཡོད་མ་རེད་ལབ་ན། ཁོང་ཚོ་གིས་སྔོན་མ་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་གི་རྦད་དེ་བེད་སྤྱོད་ལོག་པ་བཏང་ཡ། ང་ཚོ་གི་དཔེ་ཆ་བཞག་ན་ཆབ་སྲིད་ཀྱི་བེད་སྤྱོད་ལོག་པ་བཏང་ཡ་ཡིན་ན་རེད། དཔལ་འབྱོར་གྱི་བེད་སྤྱོད་ལོག་པ་བཏང་ཡ་ཡིན་ན་རེད། དེ་ག་དེ་བཏང་ཡ་རག་གི་མ་རེད། སྲིད་ཟུར་གྱི་རྦད་དེ་ཨ་རི་ཡི་འགྲོ་སྟངས་ཕྱི་རྒྱལ་ཁབ་དེ་ཚོ་འགྲོ་སྟངས་ནང་བཞིན་བྱས་རྩིས་ཁྲ་དེ་ཚོ་གཙང་མ་བཟོས། ཨ་ནི་དངོས་གནས་ང་ཚོ་རོགས་རོགས་དེ་ག་དེ་བོད་སྤྱི་པ་ལ་ཡ་ཁྱབ་བསྒྲགས་བཏང་། རོགས་རོགས་ག་རེ་ཡིན་པའི་རོགས་རོགས་ག་པར་རག་གི་ཡོད་པ་ཡིན་ན་དེ་ཚོ་དེ་གསལ་པོ་བྱས་ནས་བཤད་ཡོང་དུས་ཙམ་པ་ལ་ཁོ་ཚོ་དགའ་ཡོད་མ་རེད་བ། དེ་མ་དགའ་དུས་ཙམ་པ་ལ་ཁོ་ཚོ་ཡི་སྒང་ལ་མ་རྙོག་དྲ་བསླངས་བྱས་འོག་ལ་མི་མང་འཁྲུག་བཅུག་རེད་བ། ད་མི་མང་དེ་ཚོ་མཁྱེན་དགོས་རེད་བསམ་འདུག་ར། ད་ད་ལྟ་ཡིན་པ་ཡིན་ན་ད་ད་ལྟ་ང་ཚོ་སྦོ་ལུ་རུ་འདུག་ཨ། ང་ཚོ་ད་ལྟ་ཨ་ནི་བཙན་བྱོལ་གཞུང་དུ་སྦོ་ལུག་རུ་ད་ག་ལ་ན་ད་ལྟ་ང་ཚོ་ལ་ཡ་ད་ལྟའི་ཆ་ལ་ང་ཚོ་ལ་དམངས་གཙོ་50%མ་ཞིག་ཡོད་མ་རེད་ད། དམངས་གཙོ་50%མ་གཏོགས་ཡོད་མ་རེད་ལ་ཡ་རྒྱུ་མཚན་དེ་ཁྱོད་རྣམ་པས་མཁྱེན་དགོས་རེད་ར། ག་རེ་བྱས་ནས་ང་ཚོ་ལ་དམངས་གཙོ་50%མ་ཞིག་ཡོད་མ་རེད། དམངས་གཙོ་50%མ་གཏོགས་མེད་ཡ་གི་རྒྱུ་མཚན་དེ་ག་རེ་བྱས་ནས་ཆགས་དགོས་ལབ་ན། ང་ཚོ་གི་སྤྱི་འཐུས་ལྷན་ཚོགས་ཀྱི་འོས་ཤོག་བླུགས་ནས་མར་ཕུད་ཆོག་གི་ཁྲིམས་ཞིབ་པ་དེ་ཡ་ཁྲིམས་ཁང་བཙན་འཛུལ་བཟོས་ཚར་བའི་གཞུག་ལ་ཡ་ང་ཚོ་ལ་དམངས་གཙོ་50%མ་ཞིག་ཡོད་མ་རེད་ད། ད་ད་ལྟ་ཁོང་ཚོ་ག་རེ་བྱེད་དགོས་རེད། སྤྱི་འཐུས་དེ་ཚོ་ལ་ཡ་ཨ་ནི་ག་ལབ་དགོས་རེད། བཀའ་འཁྲོལ་ཞུ་མ་དགོས་ཐོག་ལ་ནས་ཁོང་ཚོ་གི་དངུལ་རྩིས་ལེན་ཐུབ་ཡ་གི་ཐབས་ཤེས་བཏང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་ང་ཚོ་སྤྱི་འཐུས་དྲང་བདེན་དང་ལྷག་བསམ་བོད་སྤྱི་པ་ལ་སེམས་ཤུགས་ཡོད་མཁན་བོད་ནང་གི་བོད་མི་དང་བཙན་བྱོལ་ནང་ལ་བོད་མི་ཚང་མ་བསམ་བློ་བཏང་ཐུབ་མཁན་ཅིག་ལ་ཡ་སྤྱི་འཐུས་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། དེ་འདྲ་ཅིག་སླེབས་ཐུབ་ཡ་ལ་ང་ཚོ་ལ་འགན་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ཚོ་ད་ལྟ་གི་ཆ་ལ་ཡ་ང་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ལབ་ན། ཁོ་ཚོ་གིས་ཁོ་རང་ཚོ་གིས་ད་ལྟ་ཡི་ཨ་ནི་ཅིག་སྐུ་དྲག་གསར་པ་ལབ་ན་མི་འདུག་ཡང་སྐུ་དྲག་གསར་པ་ལབ་དུས་ཙམ་པ་ལ་ཡ་ཁྱོད་རྣམ་པ་གིས་མཁྱེན་གྱི་ཡོད་ཀྱི་རེད་ར། ད་ལྟ་སྤྱི་ཟུར་དོན་ཟུར་དོན་གཅོད་ཟུར་པ་སྤྱི་འཐུས་ཟུར་པ་བཀའ་ཟུར་དེ་གས་དེ་གས་ཨ་ནི་ད་ང་ཚོ་ལ་ལོ་རྒྱུས་ཡོད་རེད་བ། ཁ་ཤས་ཁ་ཤས་ཀྱིས་མི་ལིང་གཅིག་དུ་བ་ཅག་ཟར་ཟར་ཟར་ལབ་ཡ་འདྲ་བོ། ཁ་ཤས་ཁ་ཤས་ཀྱིས་འབུམ་ཁ་ཤས་དུ་བ་ལེན་ལབ་ཡ་འདྲ་བོ། དེ་གས་ཀྱི་གནས་ཚུལ་མང་པོ་ཡོད་རེད་བ། ཡིན་ན་དེ་གས་ལ་བས་རྩིས་ཁྲ་གཙང་མ་བྱས་བརྟག་དཔྱད་ཞིབ་འཇུག་བྱེད་མཁན་བྱུང་ཡོད་མ་རེད་བ། ད་ལྟ་དཔེ་མཚོན་ཆ་བཞག་ན་ཨ་རིར་གནས་སྡོད་ད་ལྟ་ཐུབ་བསྟན་ཐོགས་མེད་ལབ་ཡ་དེ་གིས་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ནས་སྐད་ཆ་ག་རེ་བཤད་པ་ཡིན་ན་ཀྱང་ཕར་ཕྱོགས་དྲང་པོ་བདེན་པ་མེད་འཇོག་གི་མི་མང་དེ་གས་ཀྱིས་ཁོ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་སྤྱིར་བཏང་བྱས་ན་ཁོ་འདྲ་བོ་ཡིན་ན་ཨ་ནི་ང་ཚོ་གི་བཙན་བྱོལ་གཞུང་ལ་ཡ་ཨ་ནི་དངོས་གནས་ཀྱི་གོང་ས་མཆོག་གི་ཨ་ནི་ཞལ་ལག་ཁོ་རང་གི་ཨ་ནི་ཨ་རི་ལ་ཡ་གོང་ས་མཆོག་གི་ཞལ་ལག་བཟོ་གི་ཡིན་ལབ་བྱས་ཁོ་རང་གི་ཨ་ནི་མི་མང་ལ་པེ་ཤག་བསྡུ་བྱས་ཨ་ནི་ཞལ་ལག་བཟོ་དུས་ཙམ་པ་ལ་དྲང་པོ་དྲང་བཞག་མ་བཟོས་ནི་ཁོ་རང་གི་མི་མང་ལ་བི་ལི་སྤྲད་ཀྱི་ཁོ་རང་པེ་ཤག་ཟ་རུ་བ། ད་ཐུབ་བསྟན་ཐོགས་མེད་ལབ་ཡ་དེ། དེ་ལ་ང་ཚོ་མཁས་དབང་ལབ་ཀྱི་ཡོད་བ་ད་ལྟ། ད་ལྟ་བསོད་ནམས་རྡོ་རྗེ་ལབ་ཡ་དེ་ལ་ཡ་ཨ་ནི་ཁོ་ཚོ་མཁས་དབང་ལབ་ས་དེ་གི་ད་ལྟ་དཔེ་མཚོན་ཆ་བཞག་ན་ང་རང་ཚོ་གི་བཙན་བྱོལ་ནང་ལ་ཡ་མི་དངོས་གནས་ཀྱི་གཞོན་གཞོན་སློབ་སྦྱོང་ཡོད་མཁན་བུ་ཆུང་སྐལ་ཚེ་རིང་ལབ་ཡ་དེ་ག་འདྲ་ཡག་པོ་འདུག་ང་རང་བཙན་བྱོལ་ནང་ལ་དགོས་ཡ་ཅིག་རེད་འདུག་བུ་ཆུང་སྐལ་ཚེ་རིང་ལབ་ཡ་དེ། ཡིན་ན་བུ་ཆུང་སྐལ་ཚེ་རིང་གིས་ཨ་ནི་དངོས་གནས་ང་ཚོ་བཙན་བྱོལ་ནང་ལ་དྲང་པོ་དྲང་བཞག་བྱས་ནས་མི་ཚང་མ་ལ་ཡ་ཨ་ནི་རྦད་དུ་དབྱེ་བ་མེད་པའི་ཐོག་ནས་ཨ་ནི་དྲ་རྒྱ་ནང་ལ་ཡ་ཨ་ནི་རྦད་དུ་དྲི་བ་དྲིས་ལན་བཟོ་ཡོང་དུས་ཙམ་པ་ལ་ཡ་ཁོ་ཚོ་མ་དགའ་བྱས་བུ་ཆུང་སྐལ་ཚེ་རིང་ཨ་ནི་ད་བུ་ཆུང་སྐལ་ཚེ་རིང་ལ་ཡ་ཨ་ནི་ག་ཚོད་ཀྱི་གདམ་ག་བྱེད་ཀྱི་འདུག་ག་ཚོད་ཀྱི་ད་བུ་ཆུང་སྐལ་ཚེ་རིང་ལ་ནག་ཉེས་ཁ་གཡོགས་བཟོ་གི་འདུག་ཁོ་ཚོ་གིས་བུ་ཆུང་སྐལ་ཚེ་རིང་ལ་ནག་ཉེས་ཁ་གཡོགས་བཟོ་དགོས་ཡ་གི་རྒྱུ་མཚན་ག་བ་ལས་རེད། བུ་ཆུང་སྐལ་ཚེ་རིང་ལོ་གཞོན་གཞོན་དྲང་པོ་འཇོན་པོ་ཨ་ནི་དངོས་གནས་ཀྱི་ང་ཚོ་གི་ཨ་ནི་དྲི་བ་དྲིས་ལན་བཟོ་དུས་ཙམ་པ་ལ་ཡ་དྲང་པོ་དྲང་བཞག་བདེན་པ་བདེན་ཐུག་འགྲོ་ཡ་ཐབས་ཤེས་བཏང་གི་འདུག་དེ་ཡ་ང་ཚོ་ཆོལ་ཁ་ཆོས་ལུགས་ཕྱོགས་རིས་མེད་པ་ཐོག་ལ་ནས་བཙན་བྱོལ་གྱི་ནང་ལ་ཡ་མི་གནད་ཡོད་མི་སྣ་ཆ་ཚང་ལ་དྲི་བ་དྲིས་ལན་གཅིག་པ་གཅིག་རྐྱང་བཏང་གི་འདུག་དེ་འདྲ་མ་བྱས་པ་ཡིན་ན་བུ་ཆུང་སྐལ་ཚེ་རིང་ཁོ་རང་ཡིན་ན་ཡར་རྒྱས་འགྲོ་གི་མ་རེད། ལས་རྒྱུ་འབྲས་ཀྱང་ཐོབ་པ་བཏང་གི་མ་རེད་ཞུ་ཡ་ཡིན་རོ་ངེད་ཀྱིས། དེ་ཡིན་དུས་ཙམ་པ་བུ་ཆུང་སྐལ་ཚེ་རིང་དེ་འདྲ་བཟོ་དུས་ཙམ་པ་ལ་ཁོ་ཚོ་གིས་མ་རུང་ཁོ་ཅག་བྱས་ནས་ཀྱི་ད་ད་ལྟ་ད་ནག་ལ་ན་མི་འདུག་ཁོ་ཚོ་མ་དགའ་ནི་ཨ་ནི་བུ་ཆུང་སྐལ་ཚེ་རིང་ད་ལ་དཀའ་ངལ་འཕྲད་ཡ་གི་ཐབས་ཤེས་བཏང་གི་འདུག་ཁོ་ཚོ་གིས། ད་ག་ནང་བཞིན་གྱི་ང་ཚོ་ག་རེ་མཁྱེན་དགོས་ལབ་ན། ད་ལྟ་དང་སྟོད་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་འདྲ་བོ་ཆ་བཞག་པ་ཡིན་ན། ཁོ་རང་གིས་ཨ་མདོ་དང་ཁམས་པ་གཉིས་ཀ་བོད་པ་མ་རེད་ལབ་ཡ་གི་ཐོབ་ཐང་སུས་སྤྲད། བོད་ནང་གི་མི་དེ་ཚོ་མིག་ཆུ་བཏང་ནས། ང་ཚོ་གི་བོད་ནང་ལ་ཡ་སོ་སོ་གི་རང་ས་རང་ཡུལ་ནང་ལ་ཡ་དངོས་གནས་ས་ཐོག་ཟིན་བྱས་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་ཚང་མ་ཡུལ་སྲོལ་གོམས་གཤིས་ཚང་མ་ཉར་བསྡད་ཡོད། ཡིན་ན་ཡ་ཡག་ཤོས་དེ་བཙན་བྱོལ་གཞུང་ལ་ཡ་ཨ་ནི་དབུ་ཁྲིད་ཅིག་གིས་ང་ཚོ་ལ་བོད་པ་མ་རེད་ལབ་ན། དེ་གི་གནས་སྟངས་དེ་ག་རེ་ཆགས་རེད་ཟེར་ནས་ངུ་འདུག་ཁོ་ཚོ་མིག་ཆུ་བཏང་གི་འདུག་དེ་འདྲའི་གི་སྐད་ཆ་ང་རང་ཚོ་ཆོལ་ཁ་ནང་ལ་དབྱེ་བ་ཕྱེ། མི་རིགས་ནང་ལ་དབྱེ་བ་ཕྱེ། ད་ག་ནང་བཞིན་གྱི་མངའ་རིས་རྒྱ་ཆེ་མི་མང་། མངའ་རིས་རྒྱ་ཆེ་མི་མང་བོད་པ་མ་རེད་ཟེར་བ། ཨ་ནི་བོད་པ་ལ་ཐེ་གོ་མ་རེད་ཟེར། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ཁམས་དང་ཨ་མདོ་གཉིས་ཀ་བོད་ལ་ཐེ་གོ་མ་རེད་ལབ་དུས་ཙམ་པ་ལ་བོད་ནང་གི་རྒྱ་ཆེ་མི་མང་དེ་ཚོ་ག་ཚོད་བློ་ཕམ་ཡོང་འདུག་དེ་ཚོ་ཚང་མ་ཁྱོད་རྣམ་པས་མཁྱེན་ས་རེད། ངས་བཤད་དགོས་ཡ་ཡོད་མ་རེད་ར། ང་ཚོ་བོད་ལ་འགྲོ་མཁན་མང་པོ་ཡོད་རེད། ཁྱོད་རྣམ་པ་ཚང་མ་གིས་ཨ་ནི་ཁྱོད་རང་རྣམ་པ་ཚང་མ་གིས་གོ་ཡོད་རེད་ར། བོད་ནང་བོད་ལ་ཤ་ཞེན་ཡོད་མཁན་སེམས་ཤུགས་ཡོད་མཁན་དེ་ཚོ་མིག་ཆུ་བཏང་ནས་ཁྱོད་རྣམ་པ་ཚང་མ་ལ་སྐད་ཆ་བཤད་ཡོད་རེད་བསམ་འདུག་ང་ལ་འདྲ་པོ་ཁྱོད་རྣམ་པ་ལ་བཤད་ཡོད་རེད་བསམ་འདུག་ར། དེ་ག་དེ་བཤད་དགོས་ཡ་དེ་སུ་ཐུག་ལབ་ན། ད་ལྟ་ང་ཚོ་གི་བཙན་བྱོལ་གཞུང་ལ་ཡ་ཨ་ནི་སྲིད་སྐྱོང་གི་མིང་འཁྱེར་དེ་ངས་སྲིད་སྐྱོང་ཞབས་བཅགས་གི་ལ་ཞུ་དེ་ངས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གནང་རེད་བ། ད་དཔེ་མཚོན་ཆ་བཞག་ན་གོང་ས་མཆོག་གི་མཇལ་ཁ་འདྲ་པོ་ཡིན་པ་ཡིན་ན། བོད་ནང་ལ་ཡ་གོང་ས་མཆོག་སྐུ་པར་ནང་ལ་བཞག་ཆོག་གི་མ་རེད། གོང་ས་མཆོག་མཇལ་ཁ་ཅིག་ད་ཕར་བཞག་ཤོག་ད་བཙན་བྱོལ་ནང་ལ་ཡོད་མཁན་དེ་གས་ཀྱིས་ཨ་ནི་དེ་འདྲ་བྱས་ན་ཏག་ཏག་འགྲིག་གོ་རེད་འགྲིག་གོ་མ་རེད། ང་ཚོ་གིས་དངོས་གནས་བསམ་བློ་བཏང་དགོས་ཡ་རེད་ད། ད་གོང་ས་མཆོག་གི་མཇལ་ཁ་མངགས་དུས་ཙམ་པ་ལ་ཁོ་རང་ཚོ་གི་ཆབ་སྲིད་ཀྱི་ལྟ་བ་མ་མཐུན་ན། ཁོ་རང་ཚོ་གི་འདོད་པ་ནང་བཞིན་འགྲོ་མཁན་ཅིག་མིན་ན་གོང་ས་མཆོག་མཇལ་ཁ་བཀག་ན་དེ་ཏག་ཏག་འགྲིག་གོ་རེད་འགྲིག་གོ་མ་རེད། དེ་དམངས་གཙོ་གི་སྒྲོམ་གཞི་ཅིག་ལ་འགྲོ་ཐུབ་ཀྱི་རེད་འགྲོ་ཐུབ་ཀྱི་མ་རེད། དེ་གས་དེ་ང་ཚོ་བསམ་བློ་བཏང་ནས་ར་ད་ལོ་སྲིད་སྐྱོང་ཨ་ནི་ང་ཚོ་གསར་པ་སླེབས་དགོས་ཡ་དང་། ད་ག་ནང་བཞིན་ང་རང་ཚོ་ཡུ་རོབ་སྤྱི་འཐུས་བསོད་ནམས་དང་ཨ་འབྲུག་སླེབས་དགོས་ཡ་དང་། ད་ག་ནང་བཞིན་གྱི་ང་ཚོ་གི་ཨ་ནི་ད་ལྟ་ང་རང་ཚོ་གི་བཙན་བྱོལ་ནང་ལ་ཡ་ཨ་ནི་ང་ཚོ་གི་ད་ག་ནང་བཞིན་གྱི་ཆོལ་ཁ་གསུམ་གྱི་མི་རིགས་འདི་གི་ཨ་ནི་སྤྱི་འཐུས་དང་སྲིད་སྐྱོང་ཨ་ནི་འོས་མི་སུ་འདྲ་བོ་ཅིག་འོས་ཤོག་བླུགས་པ་ཡིན་ན་ཡ་དེ་གས་དེ་དངོས་གནས་ཀྱི་གཙང་མ་གཙང་རྐྱང་གི་ཨ་ནི་ང་ཚོ་བོད་སྤྱི་པ་ལ་ལྷག་བསམ་དང་སེམས་ཤུགས་བྱས་ནས་ཁོང་ཚོ་གི་ཨ་ནི་དངོས་གནས་ཀྱི་ཕྱག་ལས་གནང་དགོས་བསམ་ནས་ཡོང་རྒྱུ་རེད་འདུག་ཡ། སོ་སོ་ལ་མིང་དགོས་ཡ་དང་སོ་སོ་སྐུ་ཕྱྭ་སྒང་ལ་བསྡད་མཁན་འགྲོ་མཁན་རེད་འདུག་དེ་གས་དེ་ང་ཚོ་ཡག་པོ་ལྟ་དགོས་རེད་བསམ་གྱི་འདུག་ར། ང་ཚོ་ད་ག་ཅིག་ལམ་སང་འོས་ཤོག་བླུགས་ཆོག་ཆོག་དེ་འདྲ་ཡོད་མ་རེད་བསམ་གྱི་འདུག་ར། དེ་ཡིན་དུས་ཙམ་པ་ལ་ང་ཚོ་འོས་ཤོག་བླུགས་དུས་ཙམ་པ་ལ་ཡ་བློ་གཟུ་བོ་ལ་གནས་ནས་དངོས་གནས་ཀྱི་ཅིག་ཁོ་གིས་ད་ལྟ་བར་དུ་ཕྱག་ལས་ག་རེ་གནང་འདུག་ཁོས་ད་ལྟ་བར་དུ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ལས་དོན་ག་རེ་བསྒྲུབས་འདུག་ལས་དོན་དེ་གས་ཡག་པོ་བསྒྲུབས་འདུག་བསྒྲུབས་མི་འདུག་དེ་གས་གཟིགས་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཡོད་རེད་ཞུ་ཡ་ཡིན་ར་ངེད་ཀྱིས། དེ་ཡིན་དུས་ཙམ་པ་ལ་ད་ད་ལོ་ལོ་ལ་ཡ། སྐུ་ངོ་སྐལ་རྡོར་འདྲ་བོ་ཆ་བཞག་པ་ཡིན་ན་ཁོ་རང་གིས་གསུང་བཤད་མང་པོ་གནང་མ་དགོས་ངེས། དངོས་གནས་ཀྱི་ཕྱག་ལས་ཁྲ་ཁྲ་གནང་ཐུབ་ངེས། ང་ཚོ་གི་བོད་ཆོལ་ཁ་ལ་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་དང་ཨ་ནི་ཅིག་ཆོལ་ཁ་ཆོས་ལུགས་ལ་ཡ་དེ་འཐེན་འཁྱེར་མེད་ངེས་ཀྱི་ཨ་ནི་ང་ཚོ་གི་སྲིད་སྐྱོང་ཅིག་ཁོ་རང་འདྲ་བོ་ཅིག་ཁྱེད་འཁོད་ཐུབ་པ་ཡིན་ན། ང་ཚོ་ད་ལྟ་གོང་ས་མཆོག་དགུང་ལོ་90་ལ་ཕེབས་ཚར་རེད། གོང་ས་མཆོག་ལ་ཐུགས་ཕན་གསོས་པ། ཨ་ནི་གོང་ས་མཆོག་གི་ཨ་ནི་དཔེ་དེ་སེམས་པ་སྐྱིད་པ། ང་རང་བཙན་བྱོལ་གྱི་མི་མང་དེ་ཡ་དེ་མཐུན་སྒྲིལ་ཆགས་པ། མཐུན་སྒྲིལ་ནང་ལོགས་ལ་མཐུན་སྒྲིལ་ཡོང་པ་ཅིག་ཡོང་གི་རེད་ཞུ་ཡ་ཡིན་ར། དེ་མིན་པ་ཡིན་ན་ད་ད་ལྟ་དང་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་འདྲ་བོ་ཆ་བཞག་པ་ཡིན་ན། ད་མདོ་སྨད་ཁོ་རང་ཚོ་ཕ་ཡུལ་གཅིག་པ་རེད་ལབ་བྱས་བརྩི་ཡོད་དམ་མིན་ཧ་གོ་གི་མེད་མ་གཏོགས། ད་ཨ་མདོ་དང་ཁམས་པ་གཉིས་ཀ་ཨ་ནི་བོད་པ་མ་རེད་ལབ་ཚར་བ། འདི་ལབ་དུས་ཙམ་པ་ལ་ད་ཡང་བསྐྱར་ང་ཚོ་གི་སྲིད་སྐྱོང་སྒང་ལ་ཞྭ་ལྕགས་སྒང་ལ་ཡ་ང་ཚོ་ང་དང་ཁྱོད་འདྲ་བ་འདི་ག་ལ་བོད་པ་མ་རེད་ལབ་མཁན་གྱི་སྲིད་སྐྱོང་ཞྭ་ལྕགས་སྒང་ལ་སླེབས་པ་ཡིན་ན་ད་ཏག་ཏག་བསྡད་དགོས་ར་བསྡད་དགོས་མ་རེད། འདི་བོད་ནང་ལ་མི་དེ་ཚོ་ལ་བརྡ་ལན་ཡག་པོ་ཞིག་སླེབས་ཡོད་ར་སླེབས་ཡོད་མ་རེད། འདི་ག་དེ་བསམ་བཏང་དགོས་ཡ་རེད་བ། ད་ད་ག་ནང་བཞིན་ད་ལྟ་བར་དུ་ང་ཚོ་གིས་བཤད་རེད་ར། ཕ་དར་ནག་ལ་བཤད་རེད། ཚུར་ཨ་ནི་འདྲ་མི་འདྲ་ནག་ཉེས་ཁ་ཡོད་བྱས་བྱས་ང་ཚོ་གི་སྤྱི་ཚོགས་ནང་ལ་བཤད་ནས་འགྲོ་གི་རེད་ར། ཡིན་ན་ཡང་དངོས་ཡོད་གནས་ཚུལ་བདེན་པ་དེ་དུས་དྲང་པོ་དྲང་བཞག་འགྲོ་བ་ཡིན་ན། ད་ད་ལྟ་ང་ཚོ་གི་བོད་པའི་གི་དམངས་གཙོ་འདི་ག་འདྲས་གཏོར་སོང་། སྐུ་ངོ་སྤེན་པ་ཚེ་རིང་ཡ་ད་ལྟ་སྲིད་སྐྱོང་གི་ཞྭ་ལྕགས་སྒང་ལ་སླེབས་ནས་ང་ཚོ་བོད་པའི་དམངས་གཙོ་ག་འདྲས་གཏོར་སོང་ར། ད་ག་ནང་བཞིན་གྱི་ང་ཚོ་གི་དཔལ་འབྱོར་གྱི་གནས་སྟངས་ད་ལྟ་ག་འདྲས་ཆགས་བསྡད་འདུག་ད་ག་ནང་བཞིན་གྱི་ང་ཚོ་གི་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་ག་འདྲས་ཆགས་བསྡད་འདུག་ད་ག་ནང་བཞིན་གྱི་ང་ཚོ་གི་ཨ་ནི་མི་རིགས་འདི་ལ་ཡ་ད་བོད་ནང་གི་བོད་མི་གི་ཨ་ནི་སེམས་ཤུགས་ག་འདྲས་ཆགས་འདུག་དེ་ག་དེ་བསམ་བློ་དཔེ་ཞིབ་ཚགས་པོ་བཏང་དགོས་རེད་བསམ་གྱི་འདུག་ར། བོད་ནང་གི་བོད་མི་སེམས་ཤུགས་ཆག་དགོས་ཡ་གི་རྒྱུ་མཚན་ག་འདྲས་བཟོས་ཡོད་མེད་ར། ད་ལྟ་ང་རང་ཚོ་གི་བདམས་ཐོན་གྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས། ད་ག་ནང་བཞིན་གྱི་ང་ཚོ་གི་དཔྱ་ཁྲལ་དང་ཨ་ནི་མི་མང་སྐུ་ཚབ་དེ་ཚོ་ལ་ཡ་ཨ་ནི་མཐོ་རྒྱུགས་དང་ཆེད་གསོ་ག་འདྲས་བྱས་ཡོད་མེད། ཨ་ནི་དེ་ག་དེ་ཚང་མ་ང་ཚོ་ཚང་མས་ཀྱི་མཁྱེན་དགོས་རེད་བསམ་གྱི་འདུག་ར། དཔེ་མཚོན་ཆ་བཞག་ན་ང་ཚོ་གི་མི་མང་སྐུ་ཚབ་ཡིན་པའི་སྐུ་ཚབ་མི་མང་སྐུ་ཚབ་ལབ་ན་ཡོད་ན་མེད་ན་དེ་ག་དེ་ང་ཚོ་སྤྱི་འཐུས་རྣམ་པ་ཆགས་དགོས་རེད་བ། སྤྱི་འཐུས་རྣམ་པ་དེ་ཚོ་གི་འོས་ཤོག་བླུགས་ནས་ཀྱི་ཨ་ནི་ཁྲིམས་ཞིབ་པ་དེ་ག་མར་ཕེབས་ཡོད་པ་ཡིན་ན་ཀྱི་ཁོ་རང་ཚོ་གི་སྲིད་དབང་སྒེར་གཅོད་བྱས་ནས་ཁྲིམས་ཞིབ་པ་དེ་ག་ཡར་ཁྲིད། ཁྲིམས་ཞིབ་པ་དེ་ག་གི་སྙིང་རྗེ་ཡ་ར། ཁོ་ཚོ་ལ་དབང་ཡོད་བཤད་ནས་ཡར་ཤོག་ལབ་རེད་མ་གཏོགས་ཁོ་ཚོ་དེ་འདྲས་བྱས་རྙོག་དྲ་ནང་འཛིང་མཁན་འགྲོ་གི་མ་རེད་བ། ད་ལྟ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གི་རེད་བ། ད་ག་ནང་བཞིན་གྱི་ད་ལྟ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གི་བྱེད་སྟངས་འདི་གས་འདི་གས་འདི་ལ་བརྟེན་ནས་ད་ང་ཚོ་གི་ད་ལོ་སྲིད་སྐྱོང་གསར་པ་ཅིག་དགོས་ཡ་འདི་དཔེ་མ་སྲིད་ཀྱི་གལ་ཆེན་པོ་ཆགས་ཡོད་རེད་ཞུ་ཡ་ཡིན་རེད་བ། ཡང་ལས་འགུལ་ད་ར་ཚེ་ལྷ་མོ་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡ་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་རིས་བྱས་ནས་ཨ་ནི་མ་དགའ་ནས་སྲིད་སྐྱོང་ཨ་ནི་སྤེན་པ་ཚེ་རིང་ད་རེས་སྲིད་སྐྱོང་ལོག་གི་མ་རེད་ལབ་གི་ལབ་གི་རེད་ལབ་གི་ད་ལབ་གི་རེད་ད་ར། ད་ལྟ་མི་ང་ལ་རྒྱབ་སྐྱོར་མ་བྱས་མཁན་ཡིན་པ་ཡིན་ན་རེད། ལྟ་བ་ལོག་སྤྱོད་མ་སྟོན་མཁན་དེ་ཚོ་རྩ་བ་ཉིད་ནས་མ་རེད། ད་གོང་ས་མཆོག་ལ་ཚད་བཙུགས་མ་རེད་ད། འདི་ག་རེ་རྒྱུ་མཚན་ག་རེ་བྱས་ནས་མ་རེད་ལབ་ན། 2021ལོ་ལ་ཡ་ངེད་ཀྱིས་ཨ་ནི་ག་རེ་བྱས་ཡིན་ལབ་ན། ངས་ག་རེ་བསམ་སོང་ལབ་ན། ད་ད་ལྟ་བར་དུ་སྲིད་ཟུར་བློ་བཟང་སེང་གེ་གིས་དངོས་གནས་ཀྱི་སྲིད་སྐྱོང་ལོ་10རིང་ལོ་10ནང་ལ་ཡ་ཕྱག་ལས་ཧང་སང་ཡག་པོ་གནང་སོང་། ཡིན་ན་ཡང་སྐུ་ངོ་སྐལ་རྡོར་འདྲ་བོ་ཡིན་པ་ཡིན་ན་ཁོ་རང་གི་གྲོགས་པོ་རེད་ལབ་དགོས་རེད། ད་ལྟ་སྐུ་ངོ་སྐལ་རྡོར་ཐོབ་པ་ཡིན་ན་ང་ཚོ་བོད་པ་ནང་ལོགས་ཡ་མཐུན་སྒྲིལ་ཡོང་གི་མ་རེད། འཆམ་མཐུན་ཡོང་གི་མ་རེད། ད་ཁོ་རང་སྐུ་ངོ་སྤྱིར་བཏང་བྱས་ན་ངས་སྐུ་ངོ་འབྲོང་ཆུང་དངོས་གྲུབ་ཐོབ་རོགས་བྱས་ན་བསམ་སོང་ར། ད་སྐུ་ངོ་འབྲོང་ཆུང་དངོས་གྲུབ་མ་ཐོབ་བསམ་པ་ལ་སྐུ་ངོ་རྒྱ་རི་སྒྲོལ་མ་ཐོབ་རོགས་བྱས་ན་བསམ་སོང་། ཡིན་ན་རྒྱ་རི་སྒྲོལ་མ་མ་ཐོབ་པ་ཡིན་ན་ཡ་སྤེན་པ་ཚེ་རིང་ཐོབ་པ་ཡིན་ན་ཡ་སྐུ་ངོ་སྐལ་རྡོར་དེ་ཐོབ་བཅུག་ཡ་མི་འདུག་སྐུ་ངོ་སྐལ་རྡོར་ཐོབ་པ་ཡིན་ན་ཨ་ནི་ང་ཚོ་ཁོ་ཚོ་ད་ལྟ་ད་ཁོ་རང་ཚོ་གི་ལོ་རྟག་པ་ལ་ཤོར་འདུག་དུས་ཙམ་པ་སེམས་པ་སྐྱོ་གི་རེད། སེམས་པ་སྐྱོ་དུས་ཙམ་པ་ཨ་ནི་ཁོ་ཚོ་ཐོབ་བཅུག་པ་ཡིན་ན་ང་ཚོ་བོད་པ་ཚང་མ་དེ་ཕར་ཚུར་མཐུན་སྒྲིལ་ཡོང་གི་རེད། ཕར་ཚུར་ཨ་ནི་གཅིག་གཅིག་ལ་གོ་རྟོགས་སྤེལ་ནས་ང་ཚོ་ཚང་མ་རྡོག་གཅིག་ཏུ་སྒྲིལ་འགྲོ་ཐུབ་རེད་བསམ་རེ་བ་རྒྱག་ཡིན་པ་ངས། ང་རང་གི་ལྷག་བསམ་སེམས་ཤུགས་རང་སྒང་ལ་རེ་བ་རྒྱག་ཡིན་ད། ད་བོད་མི་ཚང་མ་དེ་མཐུན་སྒྲིལ་ཡོང་ཡ་དང་ཨ་ནི་བོད་མི་ཚང་མ་དེ་གཅིག་མཚུངས་བྱས་གནས་ཐུབ་ཡ་དེ་ལ་ཡ་ད་ད་ལྟ་དངོས་གནས་སྐུ་ངོ་སྐལ་རྡོར་དེ་ལ་ལོ་ཆུང་ཆུང་རེད། སྐུ་ངོ་སྐལ་རྡོར་དགུང་ལོ་ཆུང་ཆུང་རེད། སྐུ་ངོ་སྐལ་རྡོར་ལ་མ་འོངས་པ་གོ་སྐབས་ཡོད་རེད་རེད་བ། སྐུ་ངོ་སྐལ་རྡོར་ཁོ་རང་ལ་གོ་སྐབས་ཡོད་རེད། དེ་བྱས་དུས་ཙམ་པ་ལ་ཡ་བྱུང་ན་འབྲོང་ཆུང་དངོས་གྲུབ། དེ་རྒྱ་རི་སྒྲོལ་མ། དེ་མ་བྱུང་ན་འུ་ཐུག་ན་སྤེན་པ་ཚེ་རིང་ཐོབ་པ་ཡིན་ན་ཀྱང་སྐུ་ངོ་སྐལ་རྡོར་ད་ལོ་ཐོབ་བཅུག་ཡ་མི་འདུག་བསམ་ནས་ངས་སྐུ་ངོ་སྐལ་རྡོར་ལ་དགག་པ་དཔེ་མང་པོ་རྒྱག་མྱོང་ཡོད་རེད་བ། དེ་རྒྱག་ཡ་དེ་ག་ལབ་ན་ངས་ཀྱི་ང་རང་ཚོ་གི་བོད་ཆོལ་ཁ་གསུམ་དུ་རྡོག་རྩ་གཅིག་སྒྲིལ་ཡོང་ཡ་ལ་ཕན་གྱི་རེད། གལ་སྲིད་ཨ་ནི་ད་ལྟ་ཁོ་རང་ཚོ་གི་འདོད་བློ་ཁོ་རང་ཚོ་འདོད་པ་ཡོད་པ་གི་སྲིད་སྐྱོང་གི་སྐུ་བཅར་སྒང་ལ་སླེབས་པ་ཡིན་ན་ང་ཚོ་བོད་པ་དེ་ཞི་འཇམ་གྱི་འགྲོ་ཐུབ་ཀྱི་རེད་བསམ་ནས་རེ་བ་རྒྱབ་པ་ཡིན་པ། ཡིན་ན་ཡང་དེ་ལས་ལྡོག་སྟེ་རེད་བ། དེ་ལས་ལྡོག་སྟེ་སྲིད་སྐྱོང་སྤེན་པ་ཚེ་རིང་ཞབས་བཅགས་སྒང་སླེབས་ནས་བྱས་ནས་རྦད་དེ་གཞི་རིམ་མི་མང་ལ་ཚོགས་པ་བཙུགས་བྱས། གཞི་རིམ་མི་མང་ལ་བྱས་རྦད་དེ་ཚོགས་པ་བཙུགས་བྱས། ང་ཚོ་བཙན་བྱོལ་གཞུང་ལ་ངོ་རྒོལ་རྒྱབ་བྱས་རྦད་དེ་ལོ་5རིང་ག་ལ་ངོ་རྒོལ་རྒྱག་ཡ་ཉི་མ་བཅས་ཆད་མ་སོང་། དེ་ཁྱོད་རྣམ་པས་མཁྱེན་གསལ་རེད་མ་གཏོགས་ངས་བཤད་ཆ་ཆོག་དེ་འདྲ་མ་རེད་བ། ད་ག་ནང་བཞིན་གྱི་ངོ་རྒོལ་རྒྱབ་པ་མ་ཚད། ད་ད་ལྟ་སྔོན་མ་རྩ་དོན་གླིང་གི་ཨ་ནི་ད་ལྟ་སྔོན་མ་བཀའ་ཤག་སྲིད་ཟུར་བློ་བཟང་སེང་གེ་བཀའ་ཤག་སྐབས་སུ་ངོ་རྒོལ་རྒྱག་མཁན་གྱི་རྩ་དོན་གླིང་གི་ཚོགས་པ་འདི་ཨ་ནི་ཁོ་ཚོ་གིས་ད་ད་ལྟ་ལྐོག་ཟ་རུལ་སུངས་བྱས་བྱས་སྦོ་ལུག་སོང་། ད་ད་ལྟ་ང་རང་ཁོ་རང་ཚོ་གིས་ཨ་ནི་རྒྱབ་སྐྱོར་བྱས་ཏེ་ངས་ད་ལྟ་འཇམ་དབྱངས་བསྟན་འཛིན་ལགས་ཀྱིས་གསུངས་འདུག་སྒོར་མོ་ཨ་ནི་ད་ལྟ་ཨ་རི་སྒོར་མོ་ད་ལྟ་35000་མ་ཚང་ནས་རྩ་དོན་གླིང་སྦོ་ལུག་རེད་ལབ་འདུག་རྩ་དོན་གླིང་དེ་ནི་རྙོག་དྲ་ལྷག་འདུག་ད་ག་ནང་བཞིན་གྱི་ཁོ་རང་ཚོ་གིས་ཨ་ནི་ད་ད་ལྟ་གཉིས་ཕན་དབུ་མའི་ལམ་གྱི་ཚོགས་པ་བཙུགས་ཀྱི་ཡིན་ལབ་བྱས་གོང་ས་མཆོག་གིས་ང་རང་ཚོ་གི་བོད་སྤྱི་པ་ལ་མ་གནང་བཞག་ཆོག་གི་དབུ་མའི་ལམ་འདི་དངོས་གནས་ཀྱི་བོད་སྤྱི་པ་གི་གུས་ཞབས་དང་དངོས་གནས་ང་རང་ཚོ་གི་ཡོད་ན་མེད་ན་གི་དབུ་མའི་ལམ་འདི་ང་རང་ཚོ་བོད་སྤྱི་པ་ལ་ཡ་ཨ་ནི་བདེན་མཐའ་གསལ་ཡ་གི་དེ་དབུ་མའི་ལམ་འདི་ལ་ཡ་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་མཐོང་མེད་ཆོག་དང་ང་ཚོ་སྤྱི་ཚོགས་ནང་ལ་དབུ་མའི་ལམ་ལ་ཡ་ཨ་ནི་རིན་ཐང་མེད་ཆོག་བཟོ་མཁན་འདི་ད་ད་ལྟ་ཁོ་རང་ཚོ་གི་དབུ་མའི་ལམ་ལ་ཁོ་རང་ཚོ་གི་ཨ་ནི་ད་ལྟ་བདེ་དོན་ཟླ་བ་ཚེ་རིང་ཁོ་ཚོ་གི་དབུ་མའི་ལམ་ལ་ཚོགས་པ་བཙུགས། ཚོགས་པ་བཙུགས་དུས་ཙམ་པ་ད་ལྟ་ཁོ་རང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་འགྲོ་བཞིན་པ་རེད། ང་ཚོ་གི་མཐོང་ཡ་དེ་རེད། དབུ་མའི་ལམ་གྱི་ཚོགས་པ་བཙུགས་ཨ་ནི་ཁོ་རང་ཚོ་གི་ཚོགས་མི་རྒྱབ་ཨ་འདྲ་དེ་ད་ལྟ་དེ་རིང་ལངས་དགོས་ལབ་ཡ་དེ་དང་དབྱངས་ཅན་ཁམས་ཁོ་ཚོ་གི་འཁྲུག་པ་རྒྱག་ཡ་དེ་ལྟ་བ་ཡིན་ན་ཁོ་ཚོ་ཡང་དེ་སྒང་ལ་ལྐོག་ཟ་རུལ་སུངས་བཟོ་འདུག་ད་ཁོ་ཚོ་གི་སྐུ་ངོ་སྤེན་པ་ཚེ་རིང་ལགས་ཁོ་རང་གི་རྒྱབ་སྐྱོར་བྱེད་མཁན་ཚང་མ་དེ་སྦོ་ག་ནས་ལུག་ལབ་ན་སྦོ་ཚང་མ་ལྐོག་ཟ་རུལ་སུངས་རང་སྒང་ལ་ལུག་གི་འདུག་དེ་འདྲའི་ཅིག་གི་ཨ་ནི་ཚོགས་པ་ཅིག་གི་དེ་འདྲའི་ཅིག་གི་རྒྱབ་སྐྱོར་བྱེད་མཁན་ཅིག་ང་ཚོ་གི་ཨ་ནི་སྤྱི་ཚོགས་ནང་ལ་ཡ་ཏག་ཏག་བསྡད་ཀྱི་ཡོད་རེད་བསྡད་ཀྱི་ཡོད་མ་རེད། དེ་ཚོ་ངས་ཀྱི་མཁྱེན་པའི་མངའ་བདག་ད་ལྟ་ང་ཚོ་གི་དངོས་གནས་ཀྱི་ཨ་ནི་ཞབས་བཅགས་སྒང་ལ་བཞུགས་དེ་ངའི་རྣམ་པ་ལ་ཞུ་གི་ཡོད་ད། སྦོ་ལུག་སྟངས་དེ་ག་དེ་སྤྱི་ཚོགས་དྲ་རྒྱ་ནང་ལ་ཁོ་རང་ཚོ་གི་ཁྱོད་ཀྱི་ཟ་སོང་ངས་ཀྱི་ཟ་སོང་ལབ་ཀྱང་ཁོ་རང་ཚོ་འཁྲུག་པ་རྒྱག་ནས་ཨ་ནི་ཁོ་རང་ཚོ་ལ་ཡོད་རེད་མ་ད་ལྟ་ཁོ་རང་ཚོ་ལ་ཡང་ང་ཚོ་དཔང་རྟགས་ཡོད་པ་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་ད་ག་བཤད་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་སྔོན་མ་གོང་ས་མཆོག་གིས་ཨ་ནི། གོང་ས་མཆོག་གིས་ཨ་ནི་དེ་ག་ལབ་དགོས་རེད། དུས་འཁོར་དབང་ཆེན་གྱི་ཨ་ནི་གཞན་དག་ལ་ཡ་ཨ་ནི་དུས་འཁོར་དབང་ཆེན་གྱི་གཞན་དག་ཨ་ནི་སློང་མོ་རྒྱག་ཡིན་ལབ་ཀྱང་དབུས་གཙང་རྒྱ་ཆེ་མི་མང་ལ་སློང་མོ་རྒྱག་ཨ་ནི་དེ་ཡང་རྡ་རམ་ས་ལ་ཧོ་ཊེལ་ཉོ་གི་ཡིན་ལ། ད་ག་ནང་བཞིན་གྱི་གོང་ས་མཆོག་གིས་ཨ་ནི་ག་ལབ་དགོས་རེད། གོང་ས་མཆོག་གིས་ག་རེ་ཟེར་དཀོན་མཆོག་གསུམ་ཨོ་གཉིས་ཕན་དབུ་མའི་ལམ་དང་ཨ་ནི་གོང་ས་མཆོག་ལ་ཡ་ཨ་ལས་སྒ་སྐྱེ་རྒུ་མདོ་ཡོད་བ། སྒ་སྐྱེ་རྒུ་མདོ། སྒ་སྐྱེ་རྒུ་མདོ་ལ་ཡ་ས་ཡོམ་རྒྱག་དུས་ཙམ་པ་ལ་ཡ་ཁོ་ཚོས་སྒ་སྐྱེ་རྒུ་མདོ་ལ་ཡ་འོང་དབུས་གཙང་རྒྱ་ཆེ་མི་མང་ལ་རོགས་རམ་བྱེད་རྒྱུ་དེ་ག་ཡང་ད་པེ་ཤག་དེ་གང་འགྲོ་ཧ་གོ་མ་རེད་ལབ་འདུག་ རྡ་རམ་ས་ལ་ཡ་ཧོ་ཊེལ་ཉོ་གི་ཡིན་ལབ་བྱས་འོ་དེ་ག་བེད་སྤྱོད་གང་བྱུང་མང་བྱུང་བཏང་གི་ལབ་འདུག་བདེ་སྡོད་ཟླ་བ་ཚེ་རིང་དེ་ཁོ་རང་ཚོ་ད་ལྟ་དྲ་ཁང་ཕྱི་ལོགས་ལ་ཁྱབ་བཞིན་པ་རེད་ར། ད་ག་ནང་བཞིན་གྱི་བདེ་སྡོད་ཟླ་བ་ཚེ་རིང་འདྲ་བོ་ཡིན་པ་ཡིན་ན་དབུས་གཙང་རྒྱ་ཆེ་མི་མང་ལ་ངས་རེ་བ་ཞུ་གི་ཡོད། ཁྱོད་རྣམ་པ་གིས་དངོས་གནས་ཏག་ཏག་བསྡད་ཀྱི་ཡོད་རེད་བསྡད་ཀྱི་ཡོད་མ་རེད་ར། བདེ་སྡོད་ཟླ་བ་ཚེ་རིང་འདྲ་བོ་ཡིན་པ་ཡིན་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་དཔང་རྟགས་ཅི་ཡང་མེད་པ་ཐོག་ལ་ནས་དངོས་གནས་ཀྱི་གཞི་མེད་ཀྱི་སྐྱོན་བརྗོད་ནག་ཉེས་ཁ་གཡོགས་ས་ཆ་ཁྱོད་རང་ཨ་ནི་ཉ་ལ་རེད་འདུག་ལབ་བྱས་དེ་སྤྱི་འཐུས་གྲོས་ཚོགས་ར་བ་ནང་ལ་ཡ་ཨ་ནི་ཅི་བཤད་དགོས་ཡ་གི་རྒྱུ་མཚན་དེ་ཁོ་རང་བུ་མོ་གིས་ཨ་ནི་ང་ཚོ་གི་ད་ནི་སྨན་རྩིས་ཁང་བེད་སྤྱོད་ལོག་པ་བཏང་གི་ཡོད་ཙང་ཨ་ནི་ག་ལབ་དགོས་རེད། ཁོ་རང་གི་སྨན་རྩིས་ཁང་བེད་སྤྱོད་ལོག་པ་བཏང་བྱས་ཨ་ནི་སྨན་རྩིས་ཁང་བེད་སྤྱོད་ལོག་པ་བཏང་བྱས་སྨན་རྩིས་ཁང་གི་ཨ་ནི་སྒང་ལ་ཡ་པེ་ཤ་ཟ་ཡ་གི་ཐབས་ཤེས་བཏང་དུས་ཙམ་པ་ལ་ཡ་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གི་སྤྱི་འཐུས་གྲོས་ཚོགས་ར་བ་ནང་ལ་བཤད་དུས་ཙམ་པ་ལ་ཡ་དེ་ལ་ཡ་ཨ་ནི་ནག་ཉེས་ཁ་གཡོགས་བྱས་ཏེ་ཁྱོད་ཉ་ལ་རེད་ལབ་ཡ་དེ་ཡ་རབས་སྤྱོད་བཟང་དང་གཅིག་བྱས་ཨ་ནི་ད་ག་ནང་བཞིན་དབུས་གཙང་རྒྱ་ཆེ་མི་མང་གིས་དེ་ལ་མོས་མཐུན་བྱེད་ཐུབ་རུང་དང་ཐུབ་མ་རེད། དེ་སྤྱི་འཐུས་གྲོས་ཚོགས་ར་བ་དེ་དེ་འདྲས་ཀྱི་སྐད་ཆ་བྱ་ཆུང་འདྲ་མི་འདྲ་བཤད་ས་རེད་དམ་མ་རེད། དེ་གས་དབུས་གཙང་རྒྱ་ཆེ་མི་མང་ལ་ཡ་ངས་ཀྱི་དྲི་བ་དྲི་གི་ཡིན་རོ། ཁྱོད་ཚོ་ད་ཏག་ཏག་བསྡད་ཀྱི་ཡོད་རེད་བསྡད་ཀྱི་ཡོད་མ་རེད། བདེ་སྡོད་ཟླ་བ་ཚེ་རིང་གི་བྱེད་སྟངས་འདི་རོ། ད་ག་ནང་བཞིན་གྱི་ཁྱོད་རང་ཚོ་གི་ཨ་ནི་དམངས་གཙོ་ཡར་རྒྱས་ཚོགས་པ་ནང་ལ་བཤད་པ་ལྟ་བ་ཡིན་ན། དགའ་སྐྱེ་དགུ་མདོ་ལ་ཡང་དངོས་གནས་ས་ཡོམ་བརྒྱབ་བྱས་མི་ཚང་མ་གི་དངོས་གནས་ཀྱི་མི་སུ་དེ་འདྲའི་མང་པོ་ཤོར་དུས་ཙམ་པ་ལ་དེ་སྔ་མོ་རྒྱ་ཇོ་དེ་པེ་ཤ་དེ་ད་ལྟ་བདེ་སྡོད་ཟླ་བ་ཚེ་རིང་གིས་རྡ་རམ་ས་ལ་ཡང་ཧོ་ཊེལ་རྒྱ་དབུས་གཙང་རྒྱ་ཆེ་མི་མང་ལ་ཧོ་ཊེལ་ཉོ་གི་རེད་ལབ་སུ་ཉོ་ཡོད་རེད་ཉོ་ཡོད་མ་རེད་ཟེར་བ། ད་ག་ནང་བཞིན་གྱི་དགའ་སྐྱེ་དེ་ག་ལབ་དགོས་རེད། གོང་ས་མཆོག་གི་ཨ་ནི་དོ་དགོང་དབང་ཆའི་སྐབས་སུ་སློང་མོ་རྒྱག་དེ་ཡ་དེ་པེ་ཤ་ག་འགྲོ་རེད་ཟེར་བ། ད་ག་ནང་བཞིན་གྱི་གོང་ས་མཆོག་གིས་ང་ཚོ་གི་ཨ་ནི་བཙན་བྱོལ་གཞུང་ལ་མར་གནང་བཞག་རྒྱུ་གི་གཉིས་ཕན་དབུ་མའི་ལམ་དེ་ང་རང་ཚོ་གི་སྤྱི་འཐུས་ལྷན་ཚོགས་ཀྱི་མང་མོས་སྒོ་ནས་ཨ་ནི་ང་ཚོ་གི་གཞུང་གི་ཨ་ནི་ང་ཚོ་བཙན་བྱོལ་གཞུང་གི་ཨ་ནི་དེ་ཅིག་ཆགས་བསྡད་ཡོད་རེད་ད་ལྟ། ལངས་ཕྱོགས་ཅིག་ཆགས་བསྡད་ཡོད་རེད་ད། དེ་ལ་ཡ་བེད་སྤྱོད་ལོག་པ་བཏང་བྱས་ཚོགས་པ་བཙུགས་བྱས་སློང་མོ་རྒྱག་བྱས་ཨ་ནི་དེ་སློང་མོ་རྒྱག་ཡ་དེ་པེ་ཤ་དེ་ག་དེ་ད་ལྟ་ཁོས་ཟེར་རེད་ཡ་ཟེར་རེད་མ་ཟེར་ལ་ཤོད་ཚོ་དྲ་ལམ་འགྲོ་ཡ་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་རེད་བསྡད་ཀྱི་ཡོད་མ་རེད་ཟེར། ངས་དབུས་གཙང་རྒྱ་ཆེ་མི་མང་ལ་ཡ་དྲི་བ་ཡིན་རོ། དེ་ག་དེ་ཏག་ཏག་བསྡད་ཀྱི་ཡོད་རེད་བསྡད་ཀྱི་ཡོད་མ་རེད། ད་ལྟ་སྐུ་ངོ་དབུས་གཙང་ཚོགས་པ་གི་ཚོགས་གཙོ་ཡིན་ལབ་བྱས་དེ་འདྲ་བྱས་ནས་བྱས་པ་ཡིན་ན་ང་ཚོ་བོད་པ་གི་དངོས་གནས་ཀྱི་གོང་ས་མཆོག་གི་གོང་ས་མཆོག་ང་ཚོ་རྩ་ལ་བཞུགས་བསྡད་ཡོད་རེད། དེ་སྒང་ལ་ཡ་དེ་འདྲའི་ཡ་རབས་སྤྱོད་བཟང་མེད་འཇོག་ཅིག་ལས་ཀ་བྱས་ན་ཏག་ཏག་བསྡད་ཀྱི་ཡོད་རེད་བསྡད་ཀྱི་ཡོད་མ་རེད། དེ་ཚོ་ངས་དབུས་གཙང་རྒྱ་ཆེ་མི་མང་ལ་དྲི་བ་ཡིན་རོ། ཨ་ནི་དེ་ཡིན་དུས་ཙམ་པ་ལ་ཡ་ད་ད་ལྟ་ང་ཚོ་གི་ངས་ཀྱི་ང་རང་ཚོ་བོད་ཆོལ་ཁ་གསུམ་འདི་ལ་རེ་བ་རྒྱག་ཡོད་རེད་བ། ད་ཁྱོད་རྣམ་པ་ཚང་མ་གིས་ཨ་ནི་བློ་གཟུ་བོ་ལ་གནས་ནས་ད་ལྟ་ང་ཚོ་གི་དངོས་གནས་ཀྱི་བོད་པ་གི་ཨ་ནི་བདེན་མཐའ་གསལ་ཡ་དང་གོང་ས་མཆོག་གི་ཨ་ནི་ཅི་གསུང་བཀའ་སྒྲུབ་བཟོ་དགོས་ཡོད་པ་ཡིན་ན། ང་ཚོ་གི་དྲང་པོ་དྲང་བཞག་ཅིག་དང་བདེན་པ་བདེན་ཐུག་ཅིག་འགྲོ་དགོས་ཡ་ལ་ཡང་ང་ཚོ་ལ་དངོས་གནས་ཐུགས་འགན་ཆེན་པོ་ཆགས་ཡོད་རེད་ཞུ་ཡིན་ར། བདེན་པ་བདེན་ཐུག་དྲང་པོ་དྲང་བཞག་ལབ་དུས་ཙམ་པ་ལ་ཡ་ང་ཚོ་གི་བཙན་བྱོལ་གཞུང་འདི། Transparency། ང་ཚོ་བཙན་བྱོལ་གཞུང་འདི་དངོས་གནས་ཀྱི་དམངས་གཙོ་གི་སྒང་ལ་དམངས་གཙོ་ཡང་དག་པའི་སྒང་ཅིག་ལ་འགྲོ་ཐུབ་ཡ་བྱེད་དགོས་ལ་ང་ཚོ་དཔེ་གལ་ཆེན་པོ་ཆགས་ཡོད་རེད་ཞུ་ཡིན་ར། ད་ག་ནང་བཞིན་གྱི་ང་ཚོ་གི་ད་གོང་ས་མཆོག་གི་ནང་མི་དེ་ག་འདི་ཡང་ང་ཚོ་གི་དམངས་གཙོ་གི་སྒང་ལ་ནས་ང་རང་ཚོ་གི་ཨ་རི་ནི་ག་ལབ་དགོས་རེད། དབྱིན་ཇི་གི་རྒྱལ་ཁབ་ནང་བཞིན་བྱས་ནས་ཁོ་རང་ཚོ་ང་ཚོ་གི་ཨ་ནི་རྗེས་འཇུག་གི་ནང་མི་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡ་གོང་ས་མཆོག་གི་ནང་མི་དེ་ག་ལ་ཡ་ང་ཚོ་གི་ཁོ་རང་ཨ་ནི་ད་དབྱིན་ཇི་གི་རྒྱལ་པོ་གི་ནང་མི་གི་ལྟ་ས་འདྲ་བོ་ཅིག་ལྟ་བྱས་ལྟ་དགོས་ཡ་དང་ཁོ་རང་ཚོ་ཡ་མི་མང་དེ་ག་ལ་བ་ང་རང་ཚོ་མི་མང་ཚང་མ་ལ་ཡ་ཤོ་རེ་མེད་འཇོག་གི་ཅི་གསུང་ལ་གཟིགས་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཞུ་ཡ་ཡིན་ར། རྒྱུ་མཚན་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ད་ད་ལྟ་གཞི་རིམ་མི་མང་གི་ཀོ་ཚོ་རུ་སོང་བྱས་ཆོག་དེ་ཚོ་དེ་འདྲས་ཅིག་བོད་ལུགས་ནས་སླེབས་ཡོད་རེད། ཁ་སང་སྔོན་མ་བཀའ་བློན་རིན་ཆེན་མཁའ་འགྲོ་ལགས་ཡར་ལངས་བྱས་ཨ་ནི་ད་ལྟ་གཞི་རིམ་མི་མང་ལ་ཡ་གསུང་བཤད་གནང་པ་འདི་གི་ཏག་ཏག་བསྡད་ཀྱི་ཡོད་རེད་བསྡད་ཀྱི་ཡོད་མ་རེད་ཟེར་བ། དེ་ག་དེ་ཏག་ཏག་བསྡད་ཀྱི་ཡོད་རེད་བསྡད་ཀྱི་ཡོད་མ་རེད་དེ་ང་ཚོ་ཚང་མ་གི་དྲི་བ་དྲི་ཡ་རེད། ད་ག་ནང་བཞིན་གྱི་ཡང་ཅི་ཚིག་གི་ནང་མི་དེ་ག་གི་སོ་སོ་ལ་དྲི་བ་དྲི་ཡ་རེད། ཁྱེད་རྣམ་པ་ཚང་མ་གི་ག་རེ་བྱེད་དགོས་བྱུང་ན་བྱེད་རོགས་གྱིས་ཟེར་བ། ང་ཚོ་གི་ཁྱོད་རང་ཚོ་ང་ཚོ་གི་ད་རྩ་བའི་བླ་མ་གོང་ས་ཡིད་བཞིན་ནོར་བུ་ཆགས་བསྡད་ཡོད་རེད། ཁྱོད་རང་ཚོ་ཡིན་ན་ང་ཚོ་གི་རྒྱལ་པོ་དང་རྒྱལ་མོ་ཆགས་བསྡད་ཡོད་རེད། ཁྱོད་རང་ཚོ་ག་རེ་བྱས་ན་ཁྱོད་རང་ཚོ་འདོད་པ་རེད་ཟེར། དབྱིན་ཇི་གི་རྒྱལ་པོ་གི་དབང་ཆ་འདྲ་བོ་ཁྱོད་རང་ཚོ་གི་ནང་མི་ལ་ཡོད་རེད་ཟེར། ཡོད་མ་རེད་རྩ་བ་ཉིད་ནས་ལབ་ཀྱི་མེད་ཟེར་བ། ཡིན་པ་ཡིན་ན་ཀྱང་ཤོག་ཁ། ང་ཚོ་གི་ཨ་ནི་ཆབ་སྲིད་ཀྱི་ནང་ལ་ཡང་ཤོག་ཁ་ཞེ་དྲག་པ་ཅིག་ལ་འཛུལ་བྱས་ཨ་ནི་དེའི་ནང་ལ་འཐེན་འཁྱེར་བྱེད་ག་འགྲོ་ན་ཏག་ཏག་བསྡད་ཀྱི་ཡོད་རེད་བསྡད་ཀྱི་ཡོད་མ་རེད་ཟེར་བ། དེ་བྱས་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། དེ་བྱས་དུས་ཙམ་པ་ལ་མ་འོངས་པ་འོས་བསྡུ་སྐབས་སུ་ལ་ཡང་དེ་འདྲའི་གི་ཕྱོགས་རིས་དེ་འདྲའི་རྩ་བ་ཉིད་ནས་མ་གནང་རོགས་གནང་ཟེར་བ། དེ་ཕྱོགས་རིས་གནང་ན་རེད་མ་གནང་ན་རེད། ང་ཚོ་ལ་ད་ལྟ་ཁྱད་པར་གང་འགྲོ་ཐུབ་མ་རེད། ད་མ་འོངས་པ་ང་ཚོ་ལ་དཔེ་བསགས་ཀྱི་རེད་ད་ཟེར་བ། མ་འོངས་པ་དཔེ་བསགས་ཡག་གི་གནས་སྟངས་ཅིག་ལ་ཆགས་ཀྱི་རེད་ད། དེ་ཡིན་དུས་ཙམ་པ་ལ་སྐུ་མཁྱེན་ཐུགས་རྗེ་གཟིགས། ངས་ལག་གཉིས་ཐལ་མོ་སྦྱར་ནས་ར། ཡང་ཅི་ཚིག་གི་ནང་མི་དེ་ཚོ་ལ་ཡ་ར། ད་མ་འོངས་པ་འོས་བསྡུ་འགྲོ་དུས་ཙམ་པ་ལ་ཨ་ནི་དངོས་གནས་ཀྱི་འོས་བསྡུ་གི་དེ་ནང་ལ་ཡ་ཁྱོད་རང་ཚོ་ཚང་མ་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་གི་ཨ་ནི་དངོས་གནས་ཀྱི་རྩ་བའི་བླ་མ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཡང་ཅི་ཚིག་ནང་མི་དེ་ག་ཡིན་པ་ཡིན་ན་ང་རང་ཚོ་གི་བོད་པ་གི་སྲས་སྐུ་ཞབས་དང་སྲས་མོ་སྐུ་ཞབས་ཆགས་བསྡད་ཡོད་རེད་ར། ཁྱེད་རྣམ་པ་ཚང་མ་ལ་ཡ་ང་ཚོ་གི་གུས་ཞབས་བྱེད་དགོས་ཡ་གལ་ཆེན་པོ་རེད། ཡིན་ན་ཁྱོད་རྣམ་པ་ཚང་མ་གི་ང་རང་ཚོ་བོད་པ་བོད་རིགས་སྤུན་ཟླ་ཆ་ཚང་ལ་ལྟ་སྟངས་གཅིག་པ་ལྟ་ཐུབ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་བ། དེ་ཡིན་དུས་ཙམ་པ་ལ་ཡ་སྐུ་མཁྱེན་ཟེར་བ། ཐུགས་རྗེ་གཟིགས་ཟེར་བ། གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་། ད་ལྟ་བཀའ་བློན་རིན་ཆེན་མཁའ་འགྲོ་གཙོས་པའི་གི་ང་རང་ཚོ་ཡང་ཅི་ཚིག་ནང་མི་དེ་ག་ལ་ཞུ་གི་ཡོད་རེད་བ། ག་ཅི་ལབ་ན་ཆབ་སྲིད་ནང་དེ་འདྲ་མ་འཛུལ་རོགས་གྱིས་ཟེར་བ། ག་ཅི་ལབ་ན་ཁྱེད་རྣམ་པ་ཚང་མ་འདི་ང་ཚོ་བོད་སྤྱི་པ་གི་ཨ་ནི་ང་ཚོ་རྩ་བའི་བླ་མ་གི་ནང་མི་ཆགས་བསྡད་ཡོད་རེད། ང་ཚོ་ཁྱོད་རང་ང་ཚོ་གི་སྲས་དང་སྲས་སྐུ་ཞབས་དང་སྲས་མོ་སྐུ་ཞབས་དང་དངོས་གནས་ཀྱི་ང་ཚོ་བོད་པ་ཚང་མ་གི་སེམས་པ་ནང་བརྩེ་བ་ཡོད་ས་གི་ནང་མི་ཞིག་ཆགས་བསྡད་ཡོད་རེད་ར། ཁྱོད་རྣམ་པ་འདི་ཡ་འདི་དེ་ཆབ་སྲིད་ནང་ལ་འཛུལ་བྱས་ཨ་ནི་ད་ཡ་ཕྱོགས་རིས་དེ་འདི་ད་ལྟ་བཀའ་བློན་རིན་ཆེན་མཁའ་འགྲོ་འདི་ཡ་གཞི་རིམ་མི་མང་ནས་མར་ཐོན་ལྷད་ཡ་དང་ད་ག་ནང་བཞིན་གྱི་དེ་དང་དེ་འདྲ་བ་གི་གནས་ཚུལ་ག་ལ་གང་འཚམ་ལྷག་བསྡད་ཡོད་རེད་ར། དེ་འདྲའི་བྱུང་བ་ཡིན་ན་གནས་སྟངས་ག་བ་ལ་སླེབས་ཀྱི་ལབ་ན་ང་རང་ཚོ་ལ་ཡ་ཨ་ནི་མགོ་ལ་མ་ཅི་ལབ་ཡ་ཅིག་ཡ་བོད་ལ་ཡ་ཨ་ནི་སྒང་ལ་མགོ་ཤེས་མེད་ན་ཨ་ནི་སྤུ་གུ་དེ་ཚོ་གི་ཨ་ནི་སྒང་ལ་ནང་མི་དེ་གི་པ་ཕ་དེ་ཨ་ནི་ཤུགས་ཆེན་པོ་དང་མ་སྒང་ལ་གནོན་མཁན་དེ་འདྲ་མེད་ན། ཨ་ནི་སྤུ་གུ་དེ་ཚོ་འདྲ་མི་འདྲ་ཆགས་ཀྱི་རེད་ལབ་ཡ་ཅིག་ཡ་དེ་འདྲ་བོ་ད་ད་ལྟ་ཆ་བཞག་པ་ཡིན་ན་ང་ཚོ་གོང་ས་མཆོག་དགུང་ལོ་90་ཐམ་པ་ལ་ཕེབས་ཚར་རེད་ར། ཕེབས་ཚར་དུས་ཙམ་པ་ལ་ཡ་ཁྱེད་རྣམ་པ་ནང་མི་དེ་ཚོ་ལ་ཡ་ག་རེ་དགོས་ཡོད་ན་ཞབས་ཕྱི་ག་རེ་ཞུ་དགོས་ཡོད་ན་བོད་པ་དེ་ཚོ་ཞུ་དགོས་ཡ་དཔེ་མ་སྲིད་གལ་ཆེན་པོ་རེད་ར། ག་ཅི་ལབ་ན་ཁྱེད་རྣམ་པ་ཚང་མ་གིས་ད་ལྟ་གོང་ས་མཆོག་དང་ད་ལྟ་ཡ་ཅི་ནང་མི་རྣམ་པ་ཚང་མ་གིས་དངོས་གནས་ང་ཚོ་བོད་སྤྱི་པ་ལ་ཡ་ཞབས་ཕྱི་ཞུས་ཡོད་རེད། ཕྱག་ལས་གནང་ཡོད་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཐུགས་རྗེ་ཆེ། ལག་གཉིས་ཐལ་མོ་སྦྱར་ནས་ཐུགས་རྗེ་ཆེ་ཞུ་ཡིན་ར། ཡིན་ནའི་ཀྱེ། ང་ཚོ་ཡི་གོང་ས་མཆོག་གིས་མར་གནང་བཞག་དུས་ཙམ་པ་ལ་ཁྱེད་རང་ཚོས་སྐད་ཆ་གཅིག་བཤད་པ་དང་ང་ཚོ་གི་མི་མང་གཞན་པ་གིས་སྐད་ཆ་གཅིག་བཤད་པ་རྩ་བ་ཉིད་ནས་འདྲ་གི་མ་རེད་ཟེར་བ། ག་ཅི་ལབ་ན། ཁྱེད་རང་ཚོས་སྐད་ཆ་གཅིག་བཤད་པ་ཡིན་ན་ང་ཚོ་འོས་ཤོག་ལ་འགྱུར་བ་བཏང་ཐུབ་ཀྱི་རེད་ཟེར་ར། ག་ཅི་ལབ་ན་ཁྱེད་རང་ཚོ་ལ་ང་ཚོ་བོད་སྤྱི་པ་ཚང་མ་གིས་ཨ་ནི་ང་རང་ཚོ་རྩ་བའི་བླ་མ་གི་ནང་མི་ལབ་དུས་ཙམ་པ་ལ་ཡ་ཁྱེད་རང་ཚོ་གིས་ག་རེ་བཤད་པ་ཡིན་ན་ཡ་དེ་ལ་ཡ་ཨ་ནི། ལྟ་ནི་ང་ཚོ་དམངས་གཙོ་དེ་ཡང་དག་པ་ཅིག་འགྲོ་ཐུབ་ཀྱི་མ་རེད་ཟེར་བ། དེ་ཡིན་དུས་ཙམ་པ་ལ་ངས་ཁྱེད་རྣམ་པ་ལ་ཐུགས་རྗེ་གཟིགས་ཟེར་བ། ད་རེས་འོས་བསྡུ་འདིའི་སྐབས་ལ་ཡ་ཁྱེད་རྣམ་པ་འདི་ཡ་གི་རྩ་བ་ཉིད་ནས་འདི་ནང་ལ་ལག་པ་མ་འཆང་རོགས་གནང་ཟེར་བ། ཁ་ཅིག་གལ་སྲིད་ཁྱོད་རང་གིས་ད་ལྟའི་འོས་བསྡུ་འདི་ནང་ལ་ཡ་ཁྱེད་ནང་མི་རྣམ་པ་འདི་ཡ་གི་ཡ་ཅི་ཟིག་གི་ནང་མི་རྣམ་པ་འདི་ཡ་གི་ལག་པ་འཆང་པ་ཡིན་ན། ཨ་ནི་ང་ཚོ་དམངས་གཙོ་ཡང་དག་པ་ཅིག་འགྲོ་ཐུབ་ཀྱི་མ་རེད། ཨ་ནི་ང་ཚོ་མི་མང་བློ་ཕམ་ཡོང་ཡ་དང་། ཨ་ནི་ང་ཚོ་གི་ནང་ལོགས་ལ་ཡ་ཨ་ནི་མ་འཆམ་ཡ་ཡོང་ཡ་དང་འདི་ཡ་ལ་དཔེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། འོས་བསྡུ་ལ་འོས་ཤོག་བླུག་བཅུག་ར། སུ་ལ་ཐོབ་ན་ཐོབ། སུ་ལ་ཤོར་ན་ཤོར་བྱས་འཇམ་པོ་དྲང་བཞག་བྱས་ནས་གོང་ས་མཆོག་གིས་མར་གནང་བ་ནང་བཞིན་གྱི་དམངས་གཙོ་ཡང་དག་པ་ཅིག་ཙམ་འགྲོ་ཐུབ་པ་ཡིན་ན། དགོས་ན་ང་འདི་གཅིག་གི་དམངས་གཙོ་ཡང་དག་པ་ཅིག་འགྲོ་ཐུབ་པ་ཡིན་ན། ཨ་ནི་ཐོབ་ན་ཤོར་ན་ཡ་ང་ཚོ་མི་མང་ལྷན་རྒྱས་ག་རེ་ག་རེ་ཡིན་བསམ་བཏང་དགོས་ལབ་ན། དམངས་གཙོ་སྒང་ལ་ནས་ཡ་འོས་ཤོག་ཐོབ་ཚར་བ་གཞུག་ལ་ཡ་ངོས་ལེན་ཡིན་གཅིག་མ་གཅིག་བྱེད་དགོས་རེད་ཟེར་བ། སྲིད་སྐྱོང་སུ་ཡིན་པ་ཡིན་ན་ངོས་ལེན་བྱེད་དགོས་རེད། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ང་ཚོ་བདམས་ཐོན་སྲིད་སྐྱོང་ལབ་དགོས་ཡ་དེ་རྒྱུ་མཚན་ག་རེ་བྱས་ནས་ཆགས་དགོས་ལབ་ན། འདི་ནང་ལ་ཡ་ཕྱོགས་ཞེན་དང་ཕྱོགས་ལྷུང་མང་པོ་ཅིག་འགྲོ། ད་ག་ནང་བཞིན་གྱི་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་ནི་ཁྲིམས་ཞིབ་པ་དེ་ཡ་དེ་སྤྱི་འཐུས་ལྷན་ཚོགས་ཀྱི་མི་མང་སྐུ་ཚབ་དེ་ཡ་གིས་མར་ཕུད་ཚར་དུས་ཙམ་པ་ལ་ཡང་བསྐྱར་ཁྲིམས་ཁང་བཙན་འཛུལ་བྱས་ནས་ཁོ་རང་དེ་གཞུག་ལ་དམ་འབུལ་ཞུ་དུས་ཙམ་པ་ལ་ཡ་ང་ཚོ་གི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལབ་རེད་མ་གཞི། ད་ལྟ་ཁོ་རང་ཚོ་གིས་ད་ལྟ་གཞི་རིམ་མི་མང་གི་ཨ་ནི་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་ངོ་རྒོལ་རྒྱབ་པ་ནང་བཞིན་ང་ཚོ་ཉམས་པ་སླར་གསོ་གིས་ངོ་རྒོལ་ཉི་མ་གཅིག་རྒྱག་མྱོང་མེད་ཟེར་བ། ང་ཚོ་ཁ་སང་བསོད་ནམས་སྟོབས་ཨ་འབྲུག་འདྲ་བོ་ཆ་བཞག་པ་ཡིན་ན་ཁ་སང་ཨ་ནི་རྡ་རམ་ས་ལ་འགྲོ་བྱས་གོང་ས་མཆོག་ཕར་ཁོ་རང་ཚོ་གིས་ད་ལྟ་བོད་རིགས་ཚོགས་པ་གིས་ཕར་གདན་འདྲེན་དོན་གཅོད་ཀྱི་བོད་རིགས་ཚོགས་པ་དེ་གས་གདན་འདྲེན་ཞུས་ནས་རྡ་རམ་ས་ལ་འགྲོ་དུས་ཙམ་པ་ལ་ཡ་ཁོ་རང་ལ་གོང་ས་མཆོག་མཇལ་ཁ་རག་ཡོད་མ་རེད། ད་མཇལ་ཁ་མ་བཏང་པ་ཡིན་ན་ཡ་ཅེཀ་རི་པབ་ལི་ཀ་ལ་ཡ་ང་ཚོ་གི་གོང་ས་མཆོག་གི་དགུང་ལོ་90་ལ་སླེབས་ནས་དགུ་སྟོན་དེ་ཅེཀ་རི་པབ་ལི་ཀ་ལ་ཡ་ཨ་ནི་ཁོ་ཚོ་གིས་དེ་བཏང་ག་སླེབས་རེད་ར། ད་ལྟ་དགུ་སྟོན་གྱི་ཨ་ནི་རྟེན་འབྲེལ་ཚོགས་ཁང་ལ་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་ཚོ་ཕེབས་རེད་ར། ཕེབས་དུས་ཙམ་པ་ལ་བསོད་ནམས་ཨ་འབྲུག་ད་ང་ཚོ་རྒྱབ་སྐྱོར་དེ་ཡ་དེ་ལ་ཡ་ཕར་ཕྱོགས་ངོ་རྒོལ་རྒྱག་ཡ་ལ་བརྒྱ་ཆ་100་གོ་སྐབས་ཡོད་རེད་ད། ཡིན་ན་ཀྱང་ང་ཚོ་ཡི་གོང་ས་མཆོག་ང་ཚོ་ཡི་གོང་ས་མཆོག་གི་ད་ག་ལ་ང་དེ་ལབ་དུས་སེམས་པ་དཔེ་སྐྱོ་འདུག་ར། གོང་ས་མཆོག་དགུང་ལོ་90་ལ་ཕེབས་ཚར་རེད་ཨ། གོང་ས་མཆོག་དགུང་ལོ་90་ལ་ཕེབས་ཡི་དགུ་སྟོན་རེད། ཁོ་རང་ཚོས་ང་ཚོ་གོང་ས་མཆོག་ལ་ཡ་ཨ་ནི་མཇལ་ཁ་མ་བཏང་ཞབས་འདྲེན་ཞུ་བ་ཡིན་ན་ཀྱང་ང་ཚོ་ཡི་ད་བོད་པའི་ཞབས་འདྲེན་དེ་མི་འདོད་ལ་ཞུ་གི་མེད་ཨ་བསམ་ནས་བསོད་ནམས་ཨ་འབྲུག་གིས་བསོད་ནམས་ཡར་སང་བཏང་ནས་ངོ་རྒོལ་རྒྱག་ཡོད་མ་རེད་ད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཡ། ངོ་རྒོལ་རྒྱག་ན་གོ་སྐབས་ཆ་ཚང་ཡོད་རེད་ད། གྲ་སྒྲིག་ཆ་ཚང་ངོ་རྒོལ་གོ་སྐབས་ཆ་ཚང་ཡོད་རེད་ད། ང་ཚོ་ངོ་རྒོལ་རྒྱག་ཡོད་མ་རེད། ད་ག་ནང་བཞིན་གྱི་ད་ལྟ་ད་དར་ནག་ལབ་ན་མི་འདུག་ད་དེ་གས་ཀྱི་བྱེད་སྟངས་འདི་རྒྱལ་བ་རིན་པོ་ཆེ་སྐུ་ཚབ་དོན་གཅོད་ནང་ལ་འགྲོ་བྱས་ངོ་རྒོལ་རྒྱག་རེད། ཕྱི་ལོགས་ལ་ཐོན་ནས་ངོ་རྒོལ་རྒྱག་རེད། འཛམ་བུ་གླིང་མདུན་ལ་བོད་པའི་ཞབས་འདྲེན་ཞུས་རེད་ར། བོད་པ་ལབ་ཡ་ལ་འདི་དངོས་གནས་ཡ་རབས་སྤྱོད་བཟང་ཡོད་རེད། བོད་པ་ལབ་ཡ་འདི་སྤྱོད་པ་ཡག་པོ་ཡོད་རེད་ལབ་ཡ་འདི་མེད་པ་བཟོ་མཁན་ཚང་མ་འདི་ད་ལྟ་དར་ནག་ཚོགས་པ་གིས་ངོ་རྒོལ་རྒྱག་བྱས་འཛམ་བུ་གླིང་མདུན་ལ་ཡ་བོད་པའི་གི་སྤྱི་ཚོགས་ནང་ལ་ངོ་རྒོལ་རྒྱག་བྱས་རྦད་དེ་དྲ་རྒྱ་ནས་ཐོན་ནས་ངོ་རྒོལ་རྒྱག་ཕྱི་ལོགས་ལ་གམ་པ་ཕྱི་ལོགས་ལ་ལམ་ཁ་དཀྱིལ་ལ་ཐོན་ནས་ངོ་རྒོལ་རྒྱག་རྒྱལ་བ་རིན་པོ་ཆེ་གི་དོན་གཅོད་ལས་ཁུངས་ནས་འཛུལ་ནས་ངོ་རྒོལ་རྒྱག་བྱས་ང་ཚོ་བོད་པ་འདི་ལ་ཡ་ཨ་ནི་བོད་པ་གི་རྒྱབ་སྐྱོར་བྱེད་མཁན་དེ་ཚོ་ག་ཚོད་མ་ཆགས་འགྲོ་སོང་། བོད་པ་ལབ་ཡ་འདི་གོང་ས་མཆོག་གིས་གསུངས་པ་ནང་བཞིན་ཉམ་ཆུང་ཡ་རབས་མཐུན་སྒྲིལ་ཡོད་མཁན་ཞུ་གི་ཡོད་རེད་བསམ་སོང་། ད་ཁོ་རང་ནང་ལ་མཐུན་སྒྲིལ་མི་འདུག་ལབ་བྱས་སྐད་ཆ་བཤད་དགོས་ཡ་འདི་གས་ཚང་མ་འདི་གནས་ཚུལ་དེ་ནས་སླེབས་རེད་ཟེར་བ། དེ་ཡིན་དུས་ཙམ་པ་ལ་ད་ད་ལོ་2026་ལབ་དུས་ཙམ་པ་ལ་ཡ་ང་ཚོ་ཡང་བསྐྱར་ལམ་ཁ་གསར་པ་ཞིག་རྒྱག་ནས་ད་དངོས་གནས་གནས་སྟངས་དེ་གས་རྒྱ་ལོག་ལ་བཞག་ནས་ང་ཚོ་བོད་ཆོལ་ཁ་གསུམ་དུ་རྡོག་རྩ་གཅིག་སྒྲིལ་བྱས་ནས་འགྲོ་ཐུབ་ཡ་ལ་ཡ་ང་ཚོ་ཚང་མ་ལ་འགན་ཡོད་རེད། དེ་འགན་ནང་འགན་འཁྱེར་ཡ་དེ་ལ་ཡ་འགན་ནང་གི་ཆ་ཤས་ནང་གི་ཆ་ཤས་འདི་ཨ་ནི་འགན་ང་ཚོ་གི་གང་ལ་ཡ་ཨ་ནི་གོང་ས་མཆོག་གི་ཨ་ནི་གོང་ས་མཆོག་གི་མ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་གོང་ས་མཆོག་བཀའ་བསྒོ་གཞིར་བཟུང་བྱས་འགྲོ་དགོས་ཀྱི་ཡོད་པ་ཡིན་ན། གོང་ས་མཆོག་གི་ཅི་གསུང་བཀའ་དྲིན་བཟོ་བྱས་ང་ཚོ་བོད་སྤྱི་པ་བོད་ཆོལ་ཁ་གསུམ་དུ་རྡོག་རྩ་གཅིག་སྒྲིལ་བྱས་ནས་ཕེབས་ཐུབ་ཡ་ལ། ད་ལྟ། གང་ནས་མ་གོང་ས་མཆོག་གི་ནང་མི། དེ་གས་ཀྱི་འོས་ཤོག་བླུག་དུས་སྐབས་སུ་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ལ་འཐེན་འཁྱེར་མ་བྱས་ནས་ཁོ་རང་ཚོ་དབྱིན་ཇི་གི་རྒྱལ་པོ་འདི་བ་ནང་བཞིན་བྱས་ནས་བསྡད་རོགས་གྱིས་ཞུ་ཡ་ཡིན་ར། དེ་ངས་རེ་བ་ཞུ་གི་ཡོད། ང་བོད་པ་དཀྱུས་མ་ཞིག་ཐོག་ནས་རེ་བ་ཞུ་གི་ཡོད་ར། རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ཡང་ཅི་ཙི་གི་ནང་མི་གཅིག་ལ་ཡ་ང་ཚོ་གི་སོ་སོ་གི་ཕ་མ་སྤུན་ཀྱག་འདྲ་བོ་ནང་གཅིག་འདྲ་བོ་ཅིག་བརྩེ་བ་ཡོད་རེད། ང་ཚོ་ལ་གུས་ཞབས་ཡོད་རེད་ར། ཁོ་ཚོ་གི་དེ་ཐེབས་ཆེན་ནང་ལ་ཡ་ཤོག་ཁ་ཤོག་ཁ་ནང་ལོགས་ལ་འཛུལ་སླེབས་དུས་ཙམ་པ་ལ་ཡ་ང་ཚོ་བོད་རྒྱ་ཆེ་མི་མང་ལ་ཡ་སེམས་པ་ནང་ལ་དོ་ཕོག་བཏང་དགོས་རེད། ད་ག་ནང་བཞིན་ང་ཚོ་འོས་ཤོག་དེ་དམངས་གཙོ་སྒང་ལ་འགྲོ་ཐུབ་ཀྱི་མ་རེད། གནོན་ཤུགས་སྒང་ལ་འགྲོ་གི་རེད་ཟེར་བ། དེ་ངེད་ཀྱི་རེ་བ་ཞུ་གི་ཡོད། ངའི་རེ་བ། ད་ག་ནང་བཞིན་གྱི་དེའི་འོག་ལ་ཡ་ད་ལྟ་བར་དུ་ང་ཚོ་གི་བཀའ་ཟུར་གྱི་མིང་འཁྱེར་མཁན། དོན་ཟུར་གྱི་མིང་འཁྱེར་མཁན། སྤྱི་འཐུས་ཀྱི་མིང་འཁྱེར་མཁན་དེ་ཚོ་གིས་འཐེན་འཁྱེར་མ་བྱེད་རོགས་གནང་ཟེར་བ། དེ་ནང་ལ། ལངས་ཕྱོགས་གཙང་མ་ཟིན་ཐུབ་པ་བྱེད་རོགས་གྱིས་ཟེར་བ། ད་སོ་སོ་གིས་སོ་སོ་འདོད་པ་ག་ཚོད་ཡོད་མང་ཚོགས་ནང་ལ་བཤད་ཆོག་གི་རེད། ད་ཡིན་ན་ཀྱང་གཅིག་ལ་བྱེད་ཆོག་མ་རེད། སྡུག་ཅག་གཅིག་ལ་བྱེད་ཆོག་མ་ཡ་རབས་རེད་ལབ་བྱས་རྦད་དུ་མི་གཅིག་རྦད་དུ་སོ་སོ་གི་འདོད་པ་མེད་ཆོག་དེ་ལ་ཡ་རྦད་དུ་ནག་པོ་བཟོ་བྱས། ཨ་ནི་མེད་ན་ཡ་ནག་པོ་མེད་ན་རེད་ལབ་བྱས་བཟོ་བྱས་གཞི་མེད་ཀྱི་སྐྱོན་བརྗོད་བྱས་ནས་རྩ་བ་ཉིད་ནས་མ་གནང་རོགས་གནང་ཞུ་ཡིན་ར། ད་ལོ་གི་འོས་བསྡུ་དེ། ཞི་འཇམ་པོ་གི་ཐོག་ལ་ནས། ཡ་རབས་སྤྱོད་བཟང་ཐོག་ལ་ནས་ང་རང་ཚོ་དངོས་གནས་འོས་ཤོག་འདི་ང་རང་ཚོ་གི་ད་ལོ་15་ནང་ལ་ཉམས་མྱོང་བསགས་དུས་ཙམ་པ་ལ་ཡ་ང་ཚོ་མི་མང་ལྷན་རྒྱས་ལ་ངས་ཞུ་གི་ཡོད་རེད་བ། གཅིག་པར་སྒང་ལ་འདྲ་མི་འདྲ་བཟོ་ཡ་དང་ཕར་ཚུར་ལ་གཅིག་གཅིག་ལ་གཞི་མེད་ཀྱི་སྐྱོན་བརྗོད་བཟོ་ཡ་དང་དེ་འདྲའི་རྩ་བ་ཉིད་ནས་མེད་པ་བྱས་ནས་རེད་བ། འོས་ཤོག་འདི་མི་མང་གིས་བླུག་གི་རེད་བ། ཨ་ནི་ང་རང་ཚོ་གི་ལས་འགུལ་སྤེལ་དུས་ཙམ་པ་ལ་ཡ་ང་ཚོ་གི་འོས་བསྡུ་གི་དྲིལ་བསྒྲགས་ལ་ཡ་དེ་དཔེ་གལ་མེད་ཟེར་གལ་ཆེན་པོ་རེད་ར། ད་ག་ནང་བཞིན་ངས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ག་རེ་ཞུ་གི་ཡོད་ལབ་ན། སྲིད་སྐྱོང་སྤེན་པ་ཚེ་རིང་ཡང་བསྐྱར་འོས་བསྡུ་ནང་ལ་ལངས་ཀྱི་ཡོད་པ་ཡིན་ན་འོས་བསྡུ་གི་དྲིལ་བསྒྲགས་བྱེད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། རྒྱུ་མཚན་ག་རེ་བྱས་ལབ་ན། ཁྱོད་རང་གི་ཨ་ནི་དམངས་གཙོ་གི་འོས་བསྡུ་གི་ཨ་ནི་ཁྲལ་ཆེ་ཤོས་དེ་ག་དེ་ལ་ཡ། དམངས་གཙོ་གི་དཔྱ་ཁྲལ་ནང་ལ་ཡ། འོས་བསྡུ་གི་ཁྲལ་དེ་ག་དེ་འོས་བསྡུ་གི་འོས་བསྡུ་ཨ་ནི་གཙང་མ་འགྲོ་ཐུབ་ཡ་ལ་ཡ་དམངས་གཙོ་གི་ཨ་ནི། སྒྲིག་གཞི་དེ་འདི་ཡ་ནང་ལ་གལ་ཆེ་ཤོས་ཅིག་འདི་ཨ་ནི་ད་ལྟ་ང་ཚོ་གི་འདི་ཆགས་དགོས་རེད། ད་ག་ལ་ཀམ་པེན་བྱས་ཡ་དེ་ཀམ་པེན་ལབ་ན། ཕར་ཚུར་བགྲོ་གླེང་བྱེད་ཡ་དང་མི་མང་ལ་ཡ་ཕར་ཚུར་བགྲོ་གླེང་བྱེད་ཡ་དེ་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་འོས་བསྡུ་གི་ཨ་ནི་འོས་བསྡུ་བཟོ་དུས་ཙམ་པ་ལ་ཡ་མི་མང་ལ་ཡ་ཨ་ནི་ཕར་ཚུར་བསམ་ཚུལ་བརྗེ་འདྲེན་བྱས་ནས་ཨ་ནི་བགྲོ་གླེང་བྱས་ནས་ཨ་ནི་འོས་བསྡུ་འོས་ཤོག་དེ་ཐོབ་དགོས་ཡ་དེ་ཨ་ནི་དེ་གི་དམངས་གཙོ་གི་ཨ་ནི་སྒྲོམ་གཞི་ཅིག་གཙོ་བོ་ནང་གི་གཙོ་བོ་ཆགས་ཡོད་རེད་ཟེར་བ། དེ་ཡིན་དུས་ཙམ་པ་ལ་དེ་ཡིན་གཅིག་གི་ཨ་ནི་གནང་རོགས་གནང་། དེ་མ་གནང་བ་གི་མི་མང་གི་ད་ག་ཚོད་ང་དེ་ལ་ཡ་སྲིད་སྐྱོང་བྱེད་དེ་ཡོད། ཨ་ནི་ཁྱོད་ཚོ་འོས་ཤོག་བླུགས་བཞག་ཤོག་ལབ་ན་དེ་དམངས་གཙོ་རྩ་བ་ཉིད་ནས་ཆགས་ཀྱི་མ་རེད། དོན་དག་རྡོག་རྡོག་ག་ལབ་ན་མི་མང་གིས་ཁྱོད་རང་ལ་ཡ་དྲི་བ་བཀོད་ཡ་ཡོད་རེད། ཁྱོད་ཀྱིས་མི་མང་ལ་ལན་འདེབས་བྱས། མི་མང་དང་ཁྱོད་ཚོ་འབྲེལ་བ་ཡག་པོ་ཆགས། དེ་བཟོ་དུས་ཙམ་པ་ལ་ང་ཚོ་འདུག་གལ་སྲིད་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡང་བསྐྱར་འོས་ཤོག་ཐོབ་པ་ཡིན་ན་ཡ་དེ་ལ་ཡ་ཨ་ནི་མི་མང་དང་ཁྱོད་རང་བར་དུ་ལ་ཡ་ཨ་ནི་ཕར་ཚུར་འབྲེལ་བ་ལེན་ཡ་དང་མི་མང་དང་ཨ་ནི་སྲིད་སྐྱོང་བར་དུ་ལ་ཡ་ཕར་ཚུར་ཨ་ནི་བསམ་ཚུལ་བརྗེ་འདྲེན་བྱེད་ཡ་དེ་ཡ་དེ་ཁྱད་པར་ཆེན་པོ་ཡོད་རེད། ཨ་ནི་མི་མང་གིས་ཡ་ཁྱོད་རང་ལ་འོས་ཤོག་བླུག་དགོས་འདུག་མི་དགོས་འདུག་དེ་ཁྱོད་རང་ལ་དྲི་བ་དྲིས་ལན་བཟོ་ཡ་རག་པ་ཡིན་ན་ཨ་ནི་ལན་འདེབས་བྱེད་ཕྱོགས་དེ་ལ་ཡ་མི་མང་ཐག་གཅོད་བྱེད་ཡ་ལ་ཡ་བརྒྱ་ཆ་100་ནས་བརྒྱ་ཆ་40་དེ་དེ་ལ་འགྲོ་གི་རེད་ཟེར་བ་ཁྱད་པར། དེ་ཡིན་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་གི་འོས་བསྡུ་ཤོག་ཕེབས་ལབ་ཡ་དེ་བཟོ་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། འོས་བསྡུ་བགྲོ་གླེང་ལབ་ཡ་དེ་ཡོད། འོས་བསྡུ་སྐབས་སུ་བགྲོ་གླེང་བྱེད་དགོས་ཡ་དང་འོས་བསྡུ་སྐབས་སུ་གཏམ་བཤད་བྱེད་དགོས་ཡ་དེ་ང་ཚོ་དམངས་གཙོ་གི་སྒྲོམ་གཞི་ཆེ་ཤོས་ནང་གི་སྒྲོམ་གཞི་ནང་གི་ཆེ་ཤོས་གཅིག་ཆགས་ཡོད་རེད་ཟེར་བ། དེ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ཞུ་ཡ་ཡིན་ར། ད་ང་ཚོ་འོས་བསྡུ་བྱེད་ཡ་ལ་ཡ་ཟླ་བ་ཁ་ཤས་ཅིག་མ་ཞིག་ལྷག་ཡོད་མ་རེད། གལ་སྲིད་སྲིད་སྐྱོང་སྤེན་པ་ཚེ་རིང་ཁྱོད་རང་ལ་མི་མང་གིས་ཨ་ནི་ཁྱོད་རང་ལ་ཡ་ད་ལྟ་གི་འདོད་པ་དང་ཡིད་ཆེས་ཨ་ནི་གུས་ཞབས་བྱས་པ་ཡིན་ན་ཁྱོད་རང་ལ་གལ་སྐུ་ཅིག་ཞུ་ཡ་མེད། ད་ལྟ་བར་དུ་ཁྱོད་རང་གིས་བོད་སྤྱི་པ་ལ་ཕྱག་ལས་གནང་བ་རེད། ཐུགས་རྗེ་ཆེ་གནང་ཟེར་ར། ཡིན་པ་ཡིན་ན་ཡ་ཁམས་པ་དང་ཨ་མདོ་གཉིས་ཀ་བོད་པ་གཙང་མ་ཡིན་པ་འདི་ཡིན་གཅིག་མིན་གཅིག་ངོས་ལེན་བྱེད་རོགས་གནང་ཟེར་ར། དེ་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ག་ཅི་ལབ་ན་བཙན་བྱོལ་ནང་ལ་བོད་པ་དེ་ཚོ་དང་བྷ་རག་ཨོ་བྷ་མ་ཞུ་ཡ་མ་རེད། ད་བོད་ནང་གི་བོད་པ་དེ་ཚོ་ལ་བློ་ཕམ་བྱུང་འདུག་ད། དེ་དངོས་གནས་ཀྱི་སྲིད་སྐྱོང་གི་འོས་བསྡུ་སྐབས་སུ་ལ་ཡ་ད་ལྟ་འོས་བསྡུ་འགྲོ་བའི་སྐབས་སུ་ལ་ཡ་ཡིན་གཅིག་མིན་གཅིག་གི་དེ་ལ་ཡ་བོད་ནང་གི་བོད་མི་ལ་ཡ་ཨ་མཆོག་ནས་གོ་བ་ཅིག་གི་དེ་ལ་ཡ། ཨ་ནི་གཏམ་ལན་ལན་འདེབས་ཨ་ནི་ཁྱོད་རང་གི་འགྲེལ་བཤད་ལན་པོ་ཅིག་གནང་རོགས་གནང་། དེ་ལ་ཡ་ཁྱོད་རང་གི་རྦད་དུ་བོད་ནང་གི་བོད་མི་དེ་ཚོ་ལ་ཡ་ངས་ཁྱོད་རང་ཚོ་བོད་པ་མ་རེད་ལབ་ཡ་དེ་ཁྱོད་རང་གི་སྒྲོམ་གཞི་ག་རེ་ལ་བཞག་ནས་བཤད་ཀྱི་ཡོད་པ་ཡིན་ན་དེ་དྲ་གྲོགས་སྲིད་ཅེས་སྤྱིར་བཏང་ཁྱོད་ཚོ་བོད་པ་ཡིན་པ་དེ་ལ་ཡ་ཨ་ནི་ཁྱོད་རང་གི་སྒྲུབ་བྱེད་བཤད་རོགས་བྱེད་མ་གཏོགས་ཁོ་ཚོ་བློ་ཕམ་ཞེ་དྲག་བྱུང་འདུག་ད། དེ་ག་དེ་སྐད་ཆ་དེ་ག་དེ་ཨ་ནི་བོད་ནང་ལ་གོ་བ་ཡིན་ན་རྩ་བ་ཉིད་ནས་ཡག་པོ་མི་འདུག་ཞུ་བ་ཡིན་རོགས། དེ་ཡིན་དུས་ཙམ་པ་ལ་ཡ་བོད་ནང་གི་བོད་མི་སེམས་ཤུགས་ཆག་ཚར་བ་ཡིན་ན་ཨ་ནི་ང་ཚོ་བཙན་བྱོལ་ནང་ལ་ཡ་ག་རེ་ཕར་བསྡད་པ་ཡིན་ན་ཡ་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ངས་རེ་བ་ཞུ་གི་ཡོད་རོགས། ད་ག་ནང་བཞིན་གྱི་ཆོལ་ཁ་ཆོས་ལུགས་ཕྱོགས་རིས་རྩ་བ་ཉིད་ནས་མ་གནང་རོགས་གནང་། ང་ཚོ་བོད་མི་ཚང་མ་གཅིག་པ་རེད་ར། ཅིག་ཁམས་པ་དེ་ཚོ་རུས་རྒྱུད་དེ་འདྲའི་ཀླད་པ་རུས་རྒྱུད་དེ་ཅིག་ཕྱོགས་རིས་འདྲ་བོ་བྱས་ལ་བཤད་ཀྱི་འདུག་ཨ་ཡ། དེ་ཡང་ཨ་དེ་ཁ་ནང་ལ་ཡ་བརླག་ཤག་ལབ་ཀྱི་འདུག་ཨ་བརླག་པ་ཡིན་ན་ཡ་ཨ་མདོ་ཁམས་པ་གཉིས་ཀ་ལ་ལབ་པ་ཡིན་ན་ཡ་ཁྱོད་རང་གི་ཨ་ནི་ལུང་ཚན་ལ་ཡ་ཕེ་ཝ་རི་ཊི་ཛི་བྱས་རེད་ཟེར་ར། ལུང་ཚན་ལ་ཕྱོགས་རིས་བྱས་རེད། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། འུ་ཅག་གིས་སྐད་ཆ་དེ་འདྲ་བཤད་པ་དེ་དཔེ་ཐབས་སྐྱོ་བོ་རེད་ཟེར་ར། ད་ག་ནང་བཞིན་གྱི་གོང་ས་མཆོག་གི་ཨ་ནི་ཡང་སྲིད་ངོས་འཛིན་བྱེད་སྟངས་དེ་ཡ་དེ་ཚང་མ་ལ་སྐད་ཆ་བཤད་དུས་ཙམ་པ་ལ་ཁྱོད་རང་ལ་ང་ཚོ་དྲི་བ་བཀོད་ཡ་དཔེ་མང་པོ་ལྷག་བསྡད་ཡོད། དེ་བྱེད་དུས་ཙམ་པ་ལ་ཡ་འོས་བསྡུ་དྲིལ་བསྒྲགས་བྱེད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། མི་མང་མཉམ་དུ་བགྲོ་གླེང་བྱེད་ཡ་དཔེ་མ་སྲིད་གལ་ཆེན་པོ་རེད། དེ་ག་ཚང་མ་ཡིན་གཅིག་གནང་རོགས་གནང་། སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡ་རེ་བ་ཞུ་གི་ཡོད་རེད་བ། ད་ངས་སྐད་ཆ་མགྱོགས་པ་ཞེ་པོ་བཤད་ཡོད། ག་ཅི་ལབ་ན་ངེད་ཀྱི་མི་དེ་གས་དུས་ཚོད་མང་པོ་བཀག་ན་ཡང་མི་ཚོ་དཀའ་ལས་ཁག་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་དེ་གས་ཚང་མ་དེ་ཨ་ནི་ངེད་ཀྱི་རེ་བ་དེ་གས་ཚང་མ་དེ་ཨ་ནི་ཁྱེད་རྣམ་པ་གིས་ད་རེས་ང་ལ་སྒྲུབ་པ་གནང་རོགས་གནང་། ང་བོད་པ་དཀྱུས་མ་དངོས་གནས་ཀྱི་ཅིག་ལྷག་བསམ་དང་སེམས་ཤུགས་ཡོད་པ་ཡིན་ན་ཡ་སོ་སོ་དཀྱུས་མ་གིས་སོ་སོ་གི་གས་མ་ཤེས་མཁན་ཅིག་གིས་སོ་སོ་ཁྱོད་རྣམ་པ་ལ་རེ་བ་ཞུ་གི་ཡོད། ངེད་ཀྱི་ཁྱོད་རྣམ་པ་གིས་ངའི་ནོར་འཁྲུལ་ཐུག་གི་རེད། ང་ལ་གསུང་ལྕག་གནང་རོགས་གནང་། ཁྱེད་རྣམ་པ་གིས་ཨ་ནི་ངེད་ཀྱི་ད་འདས་པ་གི་ལོ་15་ནང་ལ་ཡ་ཉམས་མྱོང་དང་ད་ལྟ་ནོར་འཁྲུལ་བྱས་ཚར་བ་དེ་གས་དེ་ཨ་ནི་མ་ཡོང་ཡ་ལ་ཡ་ངེད་ཀྱི་2026་ལ་ཡ་ཨ་ནི་མ་ཡོང་དེ་མ་ཡོང་ཡ་ལ་ང་ལ་ཡ་ཨ་ནི་བོད་མི་ཅིག་ཡིན་པའི་ཆ་ནས་གོང་ས་མཆོག་གིས་ཨ་ནི་བོད་མི་ངོ་མི་རེ་ངོ་རེ་ནས་འགན་ཡོད་རེད་ལབ་པ་ནང་བཞིན་གྱི་ངས་འགན་ཁུར་བ་ཐོག་ནས་བཤད་ཀྱི་ཡོད་ཟེར་བ། དེ་ཡིན་དུས་ཙམ་པ་ལ་ཁྱེད་རྣམ་པ་ཚང་མ་གིས་ཡིན་གཅིག་ཡིན་གཅིག་མ་གཅིག་གི་རེད་བ། ད་དེ་ངེད་ཀྱི་རེ་བ་ཞུས་པ་ནང་བཞིན་གྱི་ཨ་ནི་ལས་དོན་སྒྲུབ་རོགས་གནང་ཞུ་བ་ཡིན་རེད་བ། ད་ག་ནང་བཞིན་གྱི་ང་རང་ཚོ་བོད་རིགས་སྤུན་ཟླ་ལྷན་རྒྱས་ཡིན་པ་ཡིན་ན་ཡང་སོ་སོ་གི་སྤྱི་འཐུས་འོས་མི་སུ་ཡིན་ན་རེད། སྲིད་སྐྱོང་འོས་མི་སུ་ཡིན་པ་ཡིན་ན་ཡང་དེ་ལ་རྒྱབ་སྐྱོར་བྱས་ན་དཔེ་མ་སྲིད་གལ་ཆེན་པོ་རེད། དེ་གི་ཨ་ནི་བྱས་རྗེས་ག་རེ་བཞག་བཞག་ཡོད་མེད་དང་དེ་གི་མ་འོངས་པ་གི་འཆར་གཞི་ག་རེ་ཡིན་མིན་དེ་ཤེས་དགོས་ཡ་དཔེ་གལ་ཆེན་པོ་རེད། ཡིན་ན་ཡང་དེ་གི་འོས་མི་གཞན་དག་སོ་སོ་གི་ཨ་ནི་རྒྱབ་སྐྱོར་མ་བྱས་ས་དེ་ཡ་དེ་གི་པར་སྡུག་ཅག་བཟོ་དེ་ཚོ་ལ་ཡ་ཅིག་འདྲ་མི་འདྲ་གཞི་མེད་ཀྱི་སྐྱོན་བརྗོད་རྩ་བ་ཉིད་ནས་མ་གནང་རོགས་གནང་ཞུ་ཡ་ཡིན་རོ། ད་ཐ་མ་ཐག་ཆོད་དེ་ལ་ངེད་ཀྱི་མདོ་སྟོད་རྒྱ་ཆེ་མི་མང་ལ་ཡ་རེ་བ་ཅིག་ཞུ་ཡ་ཡོད། མདོ་སྟོད་རྒྱ་ཆེ་མི་མང་གིས་ད་ལྟ་ཨ་ནི་དེ་གི་འོས་ཤོག་བླུགས་བཞིན་པ་རེད་ར། ང་ཚོ་མདོ་སྟོད་རྒྱ་ཆེ་མི་མང་གིས་ང་ཚོ་གི་ད་ལྟ་ཆུ་བཞི་སྒང་དྲུག་གི་དབུས་རྒྱུན་ལས་ཀྱི་འོས་ཤོག་སྔོན་འགྲོ་དེ་འགྲོ་ཚར་བ་རེད་ར། ད་དངོས་གཞི་དེ་ལ་ཡ་ང་ཚོས་ག་རེ་མཁྱེན་དགོས་ལབ་ན། མི་ཁ་ཤས་ཀྱིས་ངེད་ཀྱི་མིང་བཏགས་ཡ་ཡིན་རོ། དེ་ཡ་དེ་ལ་ཡིན་གཅིག་མ་གཅིག་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་རོ། ད་ལྟ་དཔེ་མཚོན་ཆ་བཞག་ན་རྡ་རམ་ས་ལ་བཞུགས་མཁན་པད་མ་ཆོས་རབ་ལབ་མཁན་ཅིག་འདུག་ཨ། ཁོང་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱལ་ཞེན་དང་ལྷག་བསམ་སེམས་ཤུགས་ཚད་ལས་བརྒལ་བ་རེད་ད་ཞུ་ཡ་ཡིན་རོ། ད་ག་ནང་བཞིན་བོད་ཁ་ཆེ་ཁྱོད་རྣམ་པ་གི་མཁྱེན་གསལ་རེད་རོ། བོད་ཁ་ཆེ་འདྲ་བོ་ཡིན་པ་ཡིན་ན་ཧང་སང་ཡ་གི་རྒྱལ་ཞེན་དང་ལྷག་བསམ། ད་ག་ནང་བཞིན་གྱི་ལྷོ་ཕྱོགས་ལ་ཆ་བཞག་པ་ཡིན་ན་དགེ་སློབ་བུ་ལ་དངོས་གནས་ཀྱི་ཧང་སང་ཡ་རྒྱལ་ཞེན་དང་ལྷག་བསམ་འདུག་ཨ། དེ་ག་ཚང་མ་དེ་ལ་ཡ་འོས་ཤོག་བླུག་ཡ་དྲན་པ་མ་བརྗེད་པ་གནང་རོགས་གནང་། ད་ག་ནང་བཞིན་གྱི་ཨ་ནི། ང་ཚོ་གི་ཨ་ནི་ད་འདི་ནང་ལ་ཡ་ངེད་ཀྱི་ད་རེས་ཀྱི་འོས་ཤོག་སྔོན་འགྲོ་འདི་ལ་ཡ་འོས་ཤོག་ཁ་ཤས་འདོད་པ་ཁེངས་མ་སོང་ཞུ་ཡ་ཡིན་ར། ངེད་ཀྱི་ག་རེ་རེ་བ་རྒྱག་གི་ལབ་ན་དཔེ་མཚོན་ཆ་བཞག་ན་ད་ལྟ་པད་མ་ཆོས་རབ་འདྲ་བོ་ཆ་བཞག་པ་ཡིན་ན་དངོས་གནས་ཁོ་རང་གི་ལྷག་བསམ་དང་སེམས་ཤུགས་རྒྱལ་ཞེན་དེ་འདྲ་ཡོད་མཁན་གྱི་ཨ་ནི་སྔོན་མ་གི་ཨ་ནི་རྡ་རམ་ས་གི་མདོ་སྟོད་ཀྱི་ཨ་ནི་ཆུ་སྒང་གི་ཨ་ནི་ཕྱག་ལས་གནང་ཚར་མཁན་དེ་འདྲ་ཅིག་ལ་ཡ་ཨ་ནི་སྔོན་མ་ཁོ་རང་གི་མདོ་སྟོད་ཆུ་སྒང་གི་ཕྱག་ལས་གནང་ཚར་མཁན་མི་ཅིག་ལ་ཡ། ཡིན་གཅིག་ད་རེས་འོས་ཤོག་མཐོ་པོ་མ་ཆགས་ཡ་དེ་ད་རེས་ཨང་ཀི་15་ནས་ཟ་ཡ་དེ་ང་ཚོ་མི་མང་དེ་ཚོ་ནོར་འཁྲུལ་དཔེ་བྱས་རེད་ཞུ་ཡ་ཡིན་རོ། ད་ག་ནང་བཞིན་གྱི་དེ་ནང་ལ་ཡ་ང་རང་ཚོ་མི་མང་སྤྱི་བཏང་གི་ཚང་མ་འཇོན་པོ་ཤ་སྟག་རེད། ང་རང་ཚང་མ་གི་སུ་ཡིན་ན་ཡང་རྒྱབ་སྐྱོར་བྱེད་དགོས། ད་ཡིན་ན་པད་མ་ཆོས་རབ་འདྲ་བོ་ཡིན་པ་ཡིན་ན་ང་ཚོ་ལ་ཕན་ཐོགས་ཡ་གི་ཡིན་དུས་ཙམ་པ་ལ་ཡ་ད་ལྟ་པད་མ་བདེ་ལེགས་བྱས་པད་མ་ཆོས་རབ་བྱས་པད་མ་ བོད་ཁ་ཆེ་དཔེ་མ་བོད་ཁ་ཆེ་འདྲ་བོ་ཆ་བཞག་པ་ཡིན་ན་དངོས་གནས་ཀྱི་ང་ཚོ་ཚང་མས་བོད་ཁ་ཆེ་ལ་ཧ་གོ་རུ་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་རེད། དེ་ག་དེ་ང་ཚོ་གི་མདོ་སྟོད་རྒྱ་ཆེ་མི་མང་གི་འོས་བླུག་ཐུབ་པ་ཡིན་ན་ང་ཚོ་ཆུ་བཞི་སྒང་དྲུག་ལ་ཡ་ཨ་ནི་ཏག་ཏག་ཏན་ཏན་གྱི་འགྱུར་བ་བཏང་ཐུབ་ཀྱི་རེད་ཟེར་བ། དེ་ག་ཚང་མ་ང་ཚོ་ཚོགས་འདུ་ཚོགས་གཞོན་ལ་ཡ་བསྐོས་ཐུབ་ན་ཡག་པོ་ཡོད་རེད། ཨ་ནི་དེ་འོག་ལ་ད་ལྟ་ང་ཚོ་སྐུ་ཞབས་རྣམ་པ་དེ་ག་དེ་ག་བསྐོས་ཐུབ་ན་དཔེ་མ་སྲིད་ཡག་པོ་ཡོད་རེད་ཞུ་བ་ཡིན་ར། དེ་ད་ག་ནང་བཞིན་ཨ་རི་དེ་བཞུགས་མཁན་དང་དེ་ག་མང་པོ་འདུག་ཨ་ཡ་འོས་མི་ད། ཡིན་ན་ཡ་ད་སོ་སོ་ངས་ཁྱེད་རྣམ་པ་ལ་ཡིད་ཆེས་བྱེད་ཀྱི་ཡོད། ཁྱེད་རྣམ་པ་ཡང་བློ་གཟུ་བོ་ལ་གནས་ནས་འོས་ཤོག་བླུག་ཡོད་ཀྱི་རེད། ཡིན་ན་ཡ་ཨ་ནི་པད་མ་ཆེ་རབ་འདྲ་བོ་ཡིན་པ་ཡིན་ན་ངེད་ཀྱི་དངོས་གནས་ཡན་གཅིག་ཤུགས་རྒྱག་རོགས་གནང་ཞུ་བ་ཡིན། ཐུགས་རྗེ་གནང་།